ལགས་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་རྟེན་འབྲེལ་བསྟོད་པའི་འཕྲོ་དེ་ཡིན། དུ་བྱས་ནས་ད་དེ་ལ་ཨ་ནི་ཨ་རེ་ད་མ་ང་ཚོ་ད་ཀུན་སློང་གསལ་བཏབ་སྟངས་བྱས་ཡོད་ཟིན་པ་ལ། ཐོག་མར་སྐྱབས་འགྲོ་སེམས་བསྐྱེད་བྱས་ནས་ད་སྐྱབས་འགྲོ། ཚོགས་ཞིང་གསལ་བཏབ་པ་ཡིན་ན་ད་སྟོན་པ་ཐུབ་པའི་དབང་པོ་བྱས། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་གཞན་ཡང་ད་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཁོ་ན་ཉིད་བསྐོར་བསྡད་པ་ཞིག་བྱས། ཨ་ནི་ལྷག་པར་དུ་ད་ལྟ་དེ་རྟེན་འབྲེལ་བསྟོད་པའི་ཨ་ནི་མཛད་པ་པོ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་རྗེ་རིན་པོ་ཆེ་འོ་འདུག་བྱས་ནས་ང་རང་ཚོའི་མདུན་ལ་དངོས་གནས་ལ་བཞུགས་ཡོད་དགོངས་པ་བྱས། དེ་ཡང་ང་རང་ཚོ་མཐའ་གཅིག་ཏུ་མ་ཡི་དེ་ད་དེ་བུ་གཅིག་པའི་མ་ཡིས་རང་གི་བུ་ལ་ནི་བརྩེ་བ་ཇི་བཞིན་དུ་དེ་འདྲ་བྱས་ན་ནི་སེམས་དུང་དུང་པོ་བྱས་ནས་རང་ལ་ཡང་བརྩེ་བ་གནང་གི་ཡོད་དགོངས་པ་བྱས། ད་དེ་ནས་རང་གི་མཐའ་འཁོར་དུ་ཨ་ནི་སེམས་བསྐྱེད་ཀྱི་ཅིག་རྩ་བ་རུ་བྱས་བྱས། རང་གི་མཐའ་འཁོར་དུ་དྲིན་ཅན་ཕ་མ་གཉིས། ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་གི་མཐའ་འཁོར་དུ་ཡོད་དགོངས་པ་བྱས། འོ་འདི་འདྲ་བྱས་ནས་ཨ་ནི་ཐམས་ཅད་ད་ཚང་མ་མཉམ་དུ་བྱས་ནས་ཁྱེད་རང་གི་རྒྱུད་བསྐུལ་བྱས། ང་རང་ཚོ་ཚང་མ་དེ་སྐྱབས་འགྲོ་སེམས་བསྐྱེད་མཉམ་དུ་འདོན་ཞིག་གནང་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་ནས་འདི་ད་ལྟ་རྟེན་འབྲེལ་སྙིང་པོ་གཟུངས་སྔགས་མཉམ་དུ་འདོན་གྱི་ཡིན་པས། དེ་རྟེན་འབྲེལ་སྙིང་པོ་གཟུངས་སྔགས་ཤིན་ཏུ་རྩ་ཆེན་པོ་རེད། ད་ལྟ་དེ་ང་རང་ཚོ་སློབ་ཚན་ཁྲིད་ཡས་དེ་རྟེན་འབྲེལ་བསྟོད་པ་བྱས། འོ་ད་རྟེན་འབྲེལ་བསྟོད་པའི་གི་ཨ་ནི་རྩ་བ་རུ་ཡང་དེད་པ་ཡིན་ན་ཨ་ནི་རྟེན་འབྲེལ་གྱི་མདོ། སངས་རྒྱས་བཀའ་གནང་བའི་རྟེན་འབྲེལ་མདོ་བྱས། ད་རྟེན་འབྲེལ་མདོ་དེ་ལ་ཁག་གཉིས་གསུངས་འདུག་ཨ་ནི་རྟེན་འབྲེལ་སྙིང་པོ་དང་སྦྲགས་བསྡད་པའི་རྟེན་འབྲེལ་མདོ་གཅིག་དང་། ཨ་ནི་སཱ་ལུ་ལྗང་པའི་མདོ་བྱས་ནས་རྟེན་འབྲེལ་མདོ་ཁག་གཉིས་ཡོང་གི་ཡོད། སཱ་ལུ་ལྗང་པའི་མདོ་ཏོག་ཙམ་རྒྱས་པོ་ཡོད་རེད། ད་རྟེན་འབྲེལ་སྙིང་པོ་མདོ་དེ་ཞེ་པོ་ཅིག་བསྡུས་པོ་རེད། འོ་དེ་འདྲ་བྱས་བྱས་ད་གང་ལྟར་ཡིན་རྟེན་འབྲེལ་བསྟོད་པ་དེ་གི་རྩ་བ་ཡང་དེད་པ་ཡིན་ན། འོ་ད་རྟེན་འབྲེལ་གྱི་མདོ་དེ་ཉིད་ལ་ཡང་ཐུག་བསྡད་ཀྱི་ཡོད་རེད། འོ་འདུག་བྱས་བྱས་ནས་ཨ་ནི་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ང་ཚོས་ལན་གསུམ་དུ་འདོན་གྱི་ཡིན། ད་ངས་དེ་རྟགས་རུ་དབྱངས་རུ་འཐེན་གྱི་ཡིན། ཨ་དེ་འདོན་སྟངས་རུ་བྱས་པས་ན། ལེགས་སྦྱར་འདོན་སྟངས་ཡོད་རེད། བོད་སྐད་ཀྱི་འདོན་སྟངས་ཡོད་རེད། ཐུགས་ཁྱད་ཡོད་མ་རེད། ད་ངས་ད་འདོན་བསྡད་དེ་ཤུགས་ཆེ་རུ་དེ་ལེགས་སྦྱར་གྱི་སྐད་དང་འགྲོས་དང་མཐུན་པ་འདྲ་པོ་ཅིག་ཡོད་རེད། འོ་དེ་འདྲ་ཞིག་རེད། ད་དེ་མཉམ་དུ་ཅིག་འདོན། ཨ་ནི་བྱུང་སོང་བྱུང་ན་དེ་རྟེན་འབྲེལ་སྙིང་པོའི་དོན་དག་དེ་ཐུགས་ལ་ཤར་བ་རུ་ཅིག་དགོས་ཀྱི་ཡོད་རེད། ཨ་ནི་གལ་སྲིད་དོན་དག་དེ་དོན་མཁྱེན་གྱི་མེད་པ་ཡིན་ན་ཨ་ནི་ཟུར་དུ་ཅིག་སློབ་སྦྱོང་ཞིག་གནང་། ཁ་སང་མ་དང་རྟེན་འབྲེལ་བསྟོད་པའི་མ་རེད། རྟེན་འབྲེལ་གྱི་མདོ་དེ་གི་རྟེན་འབྲེལ་སྙིང་པོའི་མདོ་དེ་ངས། རྟེན་འབྲེལ་སྙིང་པོའི་གི་གཟུངས་སྔགས་དེ་དེ་གི་དོན་དག་དེ་ཡང་ཟུར་དུ་ངས་འགྲེལ་བཤད་ཞུས་བྱས་ཐུགས་ཟིན་ཡོད། ཨ་ནི་དེ་ཡང་རྣམ་པ་ཚོ་ང་ལ་དེ་བོད་ཁང་དུ་འབྲེལ་བ་གནང་ནས་འགྲིག་འདུག་གལ་ཏེ་རག་མེད་ན་དེ་ངས་ཕུལ་ཆོག་རེད། འོ་འདུག་ཟིན། ཨ་ནི་མ་གཞི་དེ་སྐྱབས་མགོན་རིན་པོ་ཆེ་གིས་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ཐོག་ལ་དེ་ལྗགས་བཤད་དེ་འདྲའི་མང་པོ་གནང་ཡོད་རེད། འོ་དེ་འདྲ་རག་ན་ད་མཆོག་ཏུ་གྱུར་པ་ཡག་ཤོས་རེད། ད་དེ་ལས་ཡག་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་ང་རང་ཚོས་འདི་བྱས་བསྡད་པ་དེ་ད་ཁ་ཐུག་ཁ་ཐུག་ག་ཚ་གུ་ཐུག་རབ་བྱས་བྱས་འདུག་ཟིན་རེད། འོ་དེ་ད་ཙམ་མེད་པ་ལས་ད་ཡང་ཏོག་ཙམ་དྲག་གི་རེད་བ། འོ་དེ་འདྲ་བྱས་བྱས་ཡིན། ཡང་དགོས་པ་ར་བྱུང་བ་ཡིན་ན་ང་ཚོ་བོད་ཁང་འབྲེལ་བ་གནང་རོགས་གནང་། དེ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འོ་དེ་ང་ཚོ་ཕུལ་ཆོག་འདུག་ཟིན། ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་ཐེངས་མ་གསུམ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་ཝ་ཏཏ། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་ཝམ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་ཝ་ཏཏ། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་ཝམ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝཱ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་ཝ་ཏཏ། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་ཝམ་བ་དི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ད་ངག་འདོན་བོད་སྐད་དུ་བསྒྱུར་བ་དེ་བྱས་པ་ཡིན་ན། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། འོ་ད། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། ད་ནི་དེ་སེམས་བསྐྱེད་ཀྱི་ཚིགས་བཅད་སྟབས་བདེ་པོར་བྱས་པས་ན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞེ་འདས་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས། ཉིན་བྱེད་འཕྲིན་མཛད་གང་ཡིན་དང་། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པའི་མཐུ་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་བཅས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམ་སེལ་ཞིང་། ཟབ་ཅིང་རྒྱ་ཆེའི་སྐུ་མངའ་བ། ཀུན་ཏུ་བཟང་པོ་འོད་ཟེར་དག་ཀུན་ནས་འཕྲོ་ལ་ཕྱག་འཚལ་ལོ། མཚན་མར་གྱུར་པ་འགྲོ་ལ་ཕན་བྱེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ། ལགས་སོ། ད་ཁ་སང་ང་ཚོས་ད་ལྟ་ཚིགས་བཅད་རྟེན་འབྲེལ་བསྟོད་པའི་ཚིགས་བཅད་དང་པོ་གཉིས་དེ་གྲུབ་སོང་། གང་ཞིག་གཟིགས་ཤིང་གསུངས་པ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད་ཅེས། ད་དེ་ཡི་སྟོན་པ་ཐུབ་པའི་དབང་པོ་ལ་ཡང་རྟེན་འབྲེལ་གསུངས་པའི་སྒོ་ནས་ཨ་ནི་ཆེ་བ་བརྗོད་པ་བྱས། ད་མཆོད་བརྗོད་དེ་གྲུབ་བྱས། ད་གཉིས་པ་དེ་ལ། འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་སྟེ། གང་ཞིག་མཐོང་བས་དེ་ལྡོག་པ། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཞེས། ད་དེ་དགོས་པ་དེ་གང་ལྟར་ཡིན་ད་རྟེན་འབྲེལ་མ་གསུངས་པའི་དགོས་པ་གཙོ་བོ་ག་རེ་ལབ་ཀྱི་ཡིན་ན། ཨ་ནི་ཅིག་ང་རང་ཚོའི་དེ་འཇིག་རྟེན་རྒུད་པ། འཇིག་རྟེན་གྱི་སྐྱོན། འཇིག་རྟེན་གྱི་སྡུག་བསྔལ། འོ་ད་འཁོར་བའི་གི་འཇིགས་པ་ད་ཅིག་གྲ་མ་འགྲིག་ག་ང་རང་ཚོ་གི་སྡུག་བསྔལ་དེ་བཟོད་གླགས་མེད་པའི་སྡུག་བསྔལ་ཐམས་ཅད་ལ་ཕར་དེ་དྲུངས་ནས་ཕྱུང་དགོས་ཡོད་འདུག་མེད་པ་བཟོ་དགོས་ཡོད་རེད། འདི་མེད་པ་བཟོ་བར་དེའི་རྩ་བ་དེ། ཡེ་དྷརྨ་ཧེ་ཏུ་པྲ་བྷ་བ་ཟེར། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར། དེའི་རྒྱུ་ཡང་རྩ་བ་དེ་ཡང་དེ་བྱས། རྩ་བ་དེ་མེད་པ་བཟོ་དགོས་རེད། རྩ་བ་ཐུག་ས་དེ་སྟོན་པ་ཐུབ་པའི་དབང་པོས་གཏི་མུག་བདག་འཛིན། བདག་འཛིན་མ་རིག་པ་ཟེར་ཞུས་ནའི་འགྲིག་རེད། གཏི་མུག་བདག་འཛིན་ཞུས་ནའི་འགྲིག་རེད། འོ་དེ་ཐུག་བསྡད་ཡོད་རེད། དེ་མེད་པ་བཟོ་དགོས་རེད། ད་འདི་མེད་པ་བཟོས་པ་ལ་གཏི་མུག་བདག་འཛིན་ཟེར་དུས་ཁོ་རྨོངས་པ་རེད། ནག་པོ་ནང་བཞིན་རེད། དེ་མེད་པ་བཟོས་པ་ལ་ཨ་ནི་ཤེས་རབ་ཀྱི་སྒྲོན་མེ་དེ་སྤར་དགོས་ཀྱི་ཡོད་རེད་ཅེས། ད་ཤེས་རབ་ཀྱི་སྒྲོན་མེ་ག་རེ་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བར་གསུངས་ཟེར། རྟེན་འབྲེལ་མཐོང་བའི། འོ་ད་རྟེན་འབྲེལ་མཐོང་བའི་གི་ཤེས་རབ་དེ། རྟེན་འབྲེལ་རྟོགས་པའི་ཤེས་རབ། རྟེན་འབྱུང་རྟོགས་པའི་ཤེས་རབ། ད་རྟེན་འབྱུང་དང་རྟེན་འབྲེལ་ཞེས་པ་ནི་གཅིག་པ་རེད། འོ་ད་སྟོང་པ་རྟེན་འབྱུང་། ད་སྐབས་རེ་ཡང་སྟོང་པ་རྟེན་འབྱུང་རྟོགས་པའི་ཤེས་རབ་ཟེར་ནས་འོ་དེ་ད་སྟོང་ཉིད་རྟོགས་པའི་ཤེས་རབ། སྟོང་པ་རྟེན་འབྱུང་རྟོགས་པའི་ཤེས་རབ། རྟེན་འབྲེལ་རྟོགས་པའི་ཤེས་རབ། ད་དེ་ང་ཚོས་ཞིབ་མ་དཔྱད་ན་དོན་དག་འདྲ་པོ་རེད། གཅིག་པ་རེད། ད་ཞིབ་དཔྱད་པ་ནི་ཁྱད་པར་ཡོད་རེད། ཡང་ད་ག་ད་རྗེས་མ་ཨ་ནི་རྟེན་འབྲེལ་དང་སྟོང་པ་ཟེར་དུས་ཙམ་པ་ལ་ཁོ་རང་གཉིས་ཀྱི་ཁ་སུ་རེད། ཁ་ཕར་ལོག་ཚུར་ལོག་རེད་ཟེར་བ་རྒྱ་ཆེ་རྒྱ་དམ་གཅིག་པ་མ་རེད། ཡིན་ན་ཡང་རྟེན་འབྲེལ་གོ་བ་ཆགས་ཡོང་དུས་ཙམ་པ་ལ་ཨ་ནི་སྟོང་པའི་གོ་བ་ཆགས་འགྲོ་ཡ། སྟོང་པའི་གོ་བ་ཆགས་འགྲོ་དུས་རྟེན་འབྲེལ་གོ་བ་རྙེད་འགྲོ་ཡ། འོ་དེ་འདྲ་ཅིག་ཡིན་པ་གང་ལ་ཡིན། སྟོང་པ་རྟེན་འབྱུང་གཉིས་དེ་ཨ་ནི་དེ་གཅིག་ཕན་གཅིག་གྲོགས་སུ་སོང་བ་ཆོག་གི་རེད། འོ་ད་འོ་དེ་འདྲ་ཞིག་དགོས་རེད་དེ་གསུངས་པ་རེད། ད་དེ་ཚིགས་བཅད་གཉིས་དེ་ཁ་སང་གྲུབ་སོང་། ད་ད་ལྟ་བཤད་པ་ཡིན་ན། དེ་ཚེ་བློ་དང་ལྡན་པ་ཡིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་མྱུར་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར་ཞེས། འོ། ད་དེ་འདིར་བ། ཨ་ནི་དེ་འདྲའི་གི་རྟེན་འབྲེལ་དེ། ད་དེ་རྟེན་འབྲེལ་གྱི་རྣམ་གཞག་དེ། རྟེན་འབྲེལ་རྣམ་གཞག་དེ་ཞེ་པོ་ཅིག་གི་སྟོབས་ནག་པོ་བྱས་བྱས། ད་དཔེ་འདྲ་བོ་ཆ་བཞག་གི་ཡིན་ན། ཨ་ནི་དེ་ག་ཚོད་ཆོས་ཚུལ་ད་ཆོས་བཤད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡིན་པ་ཡིན་ནའི་ད་དཔེ་ཅིག་ག་ཚོད་སྟོན་པ། སྟོན་པ་བྱས་ནས་ད་ག་ནས་ཡིན་དེ་འདྲའི་བླ་མ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་ད། འོ་དེ་འདྲ་བྱས་བྱས། ཨ་ནི་སྐབས་གཅིག་ལ་བྱས་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་བཀའ་ཆོས་གནང་བཞུགས་པའི་སྐབས་ལ་མི་ཞེ་དྲག་མེད་དེ་ག་མི་བརྒྱ་སྐོར་ཅིག་མ་གཏོགས་མེད་དེ་ག་ད་དེ་ནས་ཕར་ཞེ་དྲག་པའི་སངས་རྒྱས་བཅོམ་ལྡན་འདས་བཞུགས་གདན་འཇགས་ས་དེ་ནས་ཅིག་ཐག་མི་འགྱངས་པའི་ཅིག་མི་འགྱངས་པའི་མཚམས་དེ་འདྲ་ཅིག་ལ་ད་ག་ནས་ཐག་ཉེ་བའི་མཚམས་དེ་འདྲ་ཅིག་ལ་ཡང་བླ་མ་གཞན་པ་དེ་འདྲ་གསུང་ཆོས་གནང་གི་ཡོད་རེད། ད་དེ་འདི་རུ་མུ་སྟེགས་པ། ད་དེ་ལ་བད་ཁོ་རང་འཁོར། མི་བད་ཁོ་རང་ཧ་ལམ་བད་ཐོག་སྟོང་ཕྲག་སྟོང་ཕྲག་བརྒལ་འགྲོ་གི་ཟེར་བ། འོ་དེ་འདྲ་བྱས་དུས་ཨ་ནི། འདི་ཀུན་དགའ་བོ་ཡར་བཞེངས་བྱས། ད་ཀུན་དགའ་བོ་ཁོ་རང་ཚང་མ་མཁྱེན་གྱི་ཡོད་རེད། ཕ་གི་གནས་ཚུལ་ག་རེ་ག་རེ་བྱུང་གི་ཡོད་མེད་དེ། ཨ་ནི་ཀུན་དགའ་བོ་ཡར་བཞེངས་བྱས་ཨ་ནི་སྟོན་པ་ལ་ཡང་སྐུ་ཕྱག་ཕུལ། སྐུ་ཕྱག་ཕུལ་བྱས་ཨ་ནི་སྟོན་པ་ལ་བཀའ་འདྲི་དེ་ཞུ་གི་འདུག་བ། བཀའ་འདྲི་ཞུས་བྱས། ཨ་ནི་སྟོན་པ་ཐུབ་པའི་དབང་པོ་ཁྱེད་རང་གིས་ད་ལྟ་བད་ཐོག་དེ་གི་གསུང་ཆོས་གནང་བསྡད་དེ་ནི་འདི་རེད། ད་སེམས་ཅན་གྱི་སྡུག་བསྔལ་ལས་གྲོལ་བྱེད་ཀྱི་ཐབས་ངོ་མ་དེ་རེད། ད་དེའི་ཐབས་ངོ་མ་དེ་བད་ཁོ་བཀའ་ཆོས་གནང་མཁན་དེ་ས་ལ་ནི་མི་བརྒྱ་སྐོར་ཅིག་མ་གཏོགས་མེད་དེ་གས། ད་གང་ལྟར་ངས་འཇིག་རྟེན་བས་ཀོ་དེ་འཁོར་བའི་ནང་ལོགས་ལ་བས་ཅིག་མ་ཅིག་འཁོར་བའི་འདམ་ནང་ལ་འཐེན་སྐྱོར་རེ་བརྒྱབ་བསྡད་མཁན་འདི་འདྲའི་གི་ཆོས་ལོག་པ་དེ་ནི་བཤད་མཁན་མང་པོ་ཞིག་ཡོད་རེད། དེ་ཚོ་ལ་ནི་འཁོར་བས་ཁོ་རང་ནི་སྟོང་ཕྲག་སྟོང་ཕྲག་དེ་འདྲའི་འཁོར་བསྡད་དེ་ག་རེ་ཡིན་ན། ཨོ་དེ་འདྲའི་ཞིག་བཀའ་འདྲི་ཞུས་འདུག་བ། འདི་ཞུས་པའི་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་འདི་བཀའ་གནང་གི་འདུག་བ། ད་དེ་རེད། ཅིག་འཁོར་བའི་འགྲོ་སྟངས་རེད། ད་འཁོར་བ་ལས་གྲོལ་བྱེད་ཀྱི། འཁོར་བ་ལས་གྲོལ་བྱེད་ཀྱི་ལམ་ལ་ཕར་འཇུག་མཁན་མི་དེ་དཔེ་དཀོན་པོ་རེད། ད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་དུས་ཙམ་པ་ཧ་ལམ་བས་ཕྱག་གི་སེན་མོ་འདི་ཕྱག་སེན་ཨ་ནི་ས་ལ་མར་ཐུག་གནང་བྱས་ཨ་ནི་འདི་གི་བས་ཁོ་ས་གི་རྡུལ་ག་ཚོད་ཞིག་ངའི་སེན་མོ་འདི་ལ་ཡོད་རེད། ད་གྲངས་ཀ་རྒྱབ་ཐུབ་ཚད་ཞིག་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། གྲངས་ཀ་རྒྱབ་ཐུབ་ཚད་ཞིག་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། ད་བས་ཁོ་རང་ནི་འཛམ་བུ་གླིང་ཁྱོན་ཡོངས་ཀྱི་དེ་འཛམ་བུ་གླིང་ཁྱོན་ཡོངས་སྒང་ལ་ཡོད་བསྡད་པའི་ས་རྡུལ་གྲངས་ག་ཚོད་ཡོད་རེད། ད་གྲངས་ལས་འདས་པ་ཞིག་ཡོད་རེད། ཨོ་དེ་འདྲ་ནང་བཞིན་རེད། ད་འདི་འཁོར་བ་ལས་གྲོལ་བྱེད་ཀྱི་ལམ་ཐོག་ལ་འབད་བརྩོན་བྱེད་མཁན་དང་བག་ཆགས་ཡོད་བསྡད་མཁན་དང་བསོད་ནམས་ཡོད་བསྡད་མཁན་མི་དེ་དཔེ་གྲངས་ཉུང་ཉུང་རེད། ཨོ་ད་བས་ཁོ་རང་ཅིག་ག་ཚོད་རེད། འཁོར་བའི་ས་ལ་བས་མ་འཁོར་བའི་འདམ་ལ་མ་བས་ཁོ་རང་ནས་ཅིག་ག་ཚོད་ད་མ་དེ་ཐིམ་བསྡད་བསྡད་མཁན་ཞིག་དང་ཨ་ནི་མ་ད་དུང་སྡུག་རུ་སྡུག་ཅིག་མ་ཚུད་བསྡད་མཁན་འདི་ལ་ཨ་ནི་ཅིག་ང་ཚོ་དགའ་བཞིན་སྤྲོ་བཞིན་དུ་འདི་ནང་འཇུག་འགྲོ་གི་རེད། འོ་ད་དེ་འདྲ་ཞིག་རེད། ད་འདི་འཇུག་མཁན་གྱི་གྲངས་དེ་ཨ་ནི་གྲངས་ལས་བས་ཁོ་རང་འདས་པ་ཞིག་ཡོད་རེད། འོ་དེ་འདྲ་ཞིག་བཀའ་གནང་བ་རེད། འདི་ནང་བཞིན་བྱས་བྱས་ད་ང་རང་ཚོ་མི་དཀྱུས་མས་ཨ་ནི་ཅིག་དངོས་གནས་ཆོས་ཟེར་ག་རེ་རེད་ཟེར་གཅིག་དང་མི་རྣམ་དཔྱོད་ལྡན་པའི་ཆོས་ཟེར་ག་རེ་རེད་ཟེར་གཉིས་ཡོད་རེད། ད་མི་དཀྱུས་མས་བྱས་པ་ཡིན་ན་ཨ་ནི་ཅིག་ག་ད་ཡིན་ང་ཚོ་མ་སོན་ཏེ་ལུས་རྩལ་རུ་བལྟས་སེ་ཨ་ནི་ཅིག་མི་གི་གཟུགས་པོ་འགུལ་སྐྱོད་རྒྱག་མ་ཐུབ་རུ་ཅིག་འགུལ་སྐྱོད་རྒྱབ་པ་ཡིན་ན་ད་ཞེ་པོ་ཅིག་རེད་ཟེར། ད་ཚུར་ཕྱོགས་ནས་བས་ཁོ་རང་ད་སྟོང་པ་རྟེན་འབྲེལ་དང་དེ་འདྲའི་སྐོར་ད་དཔེར་ན་སྐྱབས་མགོན་རིན་པོ་ཆེ་བཀའ་གནང་ད་སྐྱབས་མགོན་རིན་པོ་ཆེ་ད་བས་ཁོ་རང་ནི་ཐུགས་བསྐྱེད་སྨོན་ལམ་ད་ཕྱིན་ནས་བས་ཞེ་པོ་ཅིག་གི་འདི་བསམ་མི་ཁྱབ་ཞུ་ཡ་རེད། དེར་མ་ཤེས་ང་རང་ཚོ་སྐྱེས་བུ་དམ་པ་མང་པོ་ཅིག་བས་སྟོང་པ་རྟེན་ད་གདན་ས་ཁག་གྲྭ་ས་ཁག་དེ་ཚོའི་ནང་ལ་བྱས་པ་ཡིན་ན་བས་ཁོ་རང་ད་དངོས་གནས་སྟོང་པ་རྟེན་འབྱུང་གི་གཏམ་ལ་ད་བས་མགོན་པོ་ཀླུ་སྒྲུབ་བས་གཉིས་པ་ནང་བཞིན་དེ་འདྲའི་ད་དུས་ད་ལྟ་ཡིན་པ་ནི་དེ་འདྲའི་མཇལ་ཡོད་རེད། མཇལ་ཡོད་རེད་དེ་ཡིན་ན་ཡང་ཁོ་རང་ཚོའི་རྗེས་སུ་འཇུག་བསྡད་མཁན་དེ་དཔེ་ཉུང་ཉུང་རེད་བ། འོ་ད་དེ་ད་བས་ཁོ་ཆོས་ཡོད་ལ་ཡོད་མེད་ལ་དེ་ཚོ་ལ་བས་ཁོ་ཅིག་འདུག་གི་འཇུག་བསྡད་མཁན་ཞེ་པོ་ཞིག་འདུག་བ། ད་ཅིག་མོ་རྒྱག་གི་ཡོད་རེད་ཟེར་ན་ད་མོ་ཐིག་པོ་ཞེ་པོ་ཅིག་ད་མི་ཞེ་པོ་ཅིག་དེ་བྱེད་ཀྱི་འདུག་བ། འོ་དེ་འདྲའི་བྱས་བྱས་ད་དེ་ག་ལ་རྣམ་དཔྱོད་ལྡན་མ་ལྡན་གྱི་ཁྱད་པར་རེད། ད་འདི་ག་གནང་གི་ཡོད་རེད། འོ་དེ་རེད་ད་དེ་འདུག་བ། དེ་ཚེ་བློ་དང་ལྡན་པ་ཡིན། བློ་དང་ལྡན་པ་སུ་བློ་གྲོས་དང་ལྡན་པ་སུ་རྣམ་དཔྱོད་དང་ལྡན་པ། འོ་རྣམ་དཔྱོད་དང་ལྡན་པ་དེ་གིས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ་ཞེས། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། ཇི་ལྟར་ཁོང་དུ་ཆུད་མི་འགྱུར། འོ་རྣམ་དཔྱོད་དང་ལྡན་པ་ཅིག་ཡིན་པ་ཡིན་ན་ཨ་ནི། ཅིག་ད་ག་ན་ཡིན་ཆོས་གསུང་མཁན་དེ་འདྲའི་པ་གྲངས་ལས་འདས་པ་མང་པོ་བྱུང་གི་ཡོད་རེད། དེའི་ནང་ལོགས་ནས། རྟེན་ཅིང་འབྲེལ་བར་འབྱུང་བའི་ལམ་རྟེན་འབྲེལ་གསུངས་བསྡད་མཁན་དེ། འོ་རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། འོ་ད་ཇི་ལྟར་ཁོང་དུ་ཆུད་མི་འགྱུར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་མང་པོ་ཅིག་བཀའ་གནང་བའི་ནང་ལོགས་ནས་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་བཞག་པ་དེ་ལ་ཨ་ནི་བློ་གྲོས་དང་ལྡན་པའི་མི་རྣམ་དཔྱོད་ལྡན་པ་ཞིག་བལྟས་པ་ཡིན་ན། ད་འདི་བས་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་བའི་ནང་ལོགས་ནས་གནད་འགག་ཆེ་ཤོས་དེ། ད་དེ་རྟེན་འབྲེལ་གྱི་ཆོས་ཚུལ་དེ་རེད་ཤག་འོ་ད་དེ་མི་བློ་གྲོས་དང་ལྡན་པ་དེ་གིས་ཨ་ནི་ག་འདྲ་ཞིག་ཁོང་དུ་ཆུད་ཀྱི་མ་རེད། ཁོང་དུ་ཆུད་ཀྱི་རེད། ངེས་པར་དུ་ཁོང་ཚོས་འདུག་སེ་བལྟས་པ་ན་ད་དེ་རྣམ་དཔྱོད་དང་ལྡན་དེ་ག་སུ་རེད། རྟེན་འབྲེལ་དེ་ཨ་ནི་སངས་རྒྱས་བཅོམ་ལྡན་ཆོས་ཚུལ་ནང་ལ་རྩ་ཆེ་ཤོས་ཡིན་པ་དེ་མཁྱེན་འགྲོ་གི་རེད་ཅེས། ཁྱོད་ཀྱིས་བསྟན་པའི་གནས་ཉིད་དུ། བསྟན་པའི་གནས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་གི་སངས་རྒྱས་ཀྱི་བསྟན་པ་དེ་སངས་རྒྱས་ཀྱི་ཆོས་དེ་གི་ནང་ནས་གནད་འགག་དེ། གནད་འགག་ཆེ་ཤོས་གནས་ཉིད་དུ། གནད་འགག་ཆེ་ཤོས་དེ་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་ལམ། རྟེན་ཅིང་འབྲེལ་རྟེན་འབྲེལ་གྱི་ཚུལ་དེ་སྟོང་པ་རྟེན་འབྱུང་གི་ཚུལ་དེ་ཇི་ལྟར་ཁོང་དུ་ཆུད་མི་འགྱུར། ཨ་ནི་ཇི་ལྟར་ཁོང་དུ་ཆུད་མི་འགྱུར། ཁོ་རང་ཚོ་དེ་མི་བློ་གྲོས་ལྡན་པ་དེ་ཚོ་གིས་དེ་ཡིན་པ་དེ་རྟེན་འབྲེལ་དེ་དེ་གི་གནད་འགག་ཡིན་པ་དེ་ག་འདྲ་ཞིག་ནས་མཁྱེན་གྱི་མ་རེད། ག་འདྲ་ཞིག་ནས་ཤེས་ཀྱི་མ་རེད། ངེས་པར་དུ་ཤེས་ཀྱི་རེད་བ། འོ་འདུག་བྱས། ད་དོན་དག་ཏུ་ང་རང་ཚོ་དེ་རྗེ་རིན་པོ་ཆེ་བཀའ་སློབ་གནང་ཡ་དེ་ག་རེ་ཟེར་ལབ་ཀྱི་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཆོས་ཚུལ་ནང་ལོགས་ནས་རྟེན་འབྲེལ་དེ་ལ་ང་རང་ཚོ་ངེས་པ་རྙེད་ཐུབ་པ་བྱེད་དགོས་རེད། ཨོ་ད་འདི་རྙེད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ད་བགོ་སྐལ་ཨོ་དེ་ང་རང་ཚོ་ཐོབ་འགྲོ་གི་རེད། ད་ཆོས་ཀྱི་བགོ་སྐལ་ངོ་མ་ཐོབ་ཡས་དེ་རྟེན་འབྲེལ་གྱི་ལྟ་བ་དེ་དང་བྱང་ཆུབ་སེམས། ཨོ་ད་རྟེན་འབྲེལ་སྟོང་པ་བྱང་ཆུབ་སེམས། ཨོ་དེ་རེད་བྱས། ད་དེ་ནས་འདིར་བཤད། དེ་ལྟ་ལགས་ན་མགོན་ཁྱོད་ལ། བསྟོད་པའི་སྒོར་ནི་སུ་ཞིག་གིས། བརྟེན་ནས་བྱུང་བ་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་རྙེད་ཅེས། དེ་ལྟ་ལགས་ན་དེ་འདྲ་ཡིན་པ་སོང་ཙང་མགོན་ཁྱོད་ལ། མགོན་པོ་ཁྱོད། མགོན་པོ་ཁྱོད་ཟེར་སངས་རྒྱས་བཅོམ་ལྡན་འདས་མགོན་པོ་ཁྱོད་ལ་ཟེར། ད་མགོན་པོ་ཟེར་སྤྱིར་བཏང་འདིར་བ། བདེ་བ། བདེ་བ་སྦྱིན་པའི་ཆ་ནས་མགོན་པོ་བྱས། སྡུག་བསྔལ་ལས་སྐྱབས་པའི་ཆ་ནས་སྐྱབས། སྐྱབས་མགོན་ཟེར་ཙམ་པ་ལ། མགོན་ཟེར་ཙམ་པ་ལ་ད་སྡུག་བསྔལ་བདེ་བ་སྦྱིན་པ་ལ། བདེ་བ་སྦྱིན་པའི་ཆ་ནས་མགོན། སྡུག་བསྔལ་ལས་ཕར་གྲོལ་བར་བྱེད་པའི་ཆ་ནས་སྐྱབས་བྱས། སྐྱབས་མགོན་ཞུ་ཡ་དེ། དེ་ལྟ་ལགས་ན་མགོན་ཁྱོད་ལ། བསྟོད་པའི་མགུར་ནི་སུ་ཞིག་གིས། བརྟེན་ནས་བྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་ཡིན། བསྟོད་པའི་མགུར་ཟེར་ད། དེ་སངས་རྒྱས་སྟོན་པ་ཐུབ་པ་དབང་པོ་ཁྱེད་རང་ལ་ནི་བསྟོད་པ་མཛད་པའི་སྐབས་ལ། བསྟོད་པ་མཛད་པའི་བསྟོད་པའི་མགུར་ཟེར་དུས་ཙམ་པ་ལ་བསྟོད་པ་མཛད་པའི་ཚུལ་དེ། བསྟོད་པ་མཛད་པའི་ཚུལ་དེ། ཨ་ནི་སུ་ཞིག་གིས། བརྟེན་ནས་བྱུང་བར་གསུངས་པ་ལས། ད་བསྟོད་པ་མཛད་པའི་ཚུལ་མང་པོ་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ཨ་ནི་ས་ག་ཟླ་བ་ག་ཟེར་ད་ལྟ་དེ་ད་བོད་ཟླ་བཞི་པ་བོད་ཟླ་དང་པོའི་ཚེས་པ་15། ཨ་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་སྐབས་ལ་ནི་ཆོ་འཕྲུལ་མང་པོ་ཞིག་བྱས་མཛད་སོང་ཟེར་དང་། འོ་དེ་འདྲ་ཞིག་བསྟོད་པ་མཛད་ཅིག་འོ་དེ་ག་ནང་བཞིན་ཨ་ནི་སྟོན་པ་ཐུབ་པ་དབང་པོས་ད་གང་ལྟར་ཡིན་ཅིག་དགུང་གྲངས་ད་འདི་རེད་བ། ཅིག་ག་ཟེར་རེད། འོ་རེད། 35། 35འི་ཐོག་ལ་ད་ལོ་དྲུག་དཀའ་སྤྱད་མཛད་ཚར་ནས་མངོན་པར་རྫོགས་པར་སངས་རྒྱས་སོང་ཟེར་ལ། ལོ་དྲུག་དཀའ་སྤྱད་མཛད་སོང་ཟེར། འོ་དེ་བཞིན་བསྟོད་པ་ད་མཛད་པ་12ཐོག་ནས་བསྟོད་པ་མཛད་ཡོད་རེད་བ། འོ་ད་བསྟོད་པ་མཛད་པའི་ནང་ལོགས་ནས་བསྟོད་པ་མཛད་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་བསྟོད་པ་མཛད་ཀྱི་ད་ཕྱོགས་དེ། བརྟེན་ནས་བྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་ཡིན། ད་བརྟེན་ནས་བྱུང་བ། བརྟེན་ནས་བྱུང་བ་ཟེར་རྟེན་འབྲེལ། རྟེན་འབྱུང་། འོ་ད་རྟེན་འབྱུང་གསུངས་པ་འདི་ལ། དེའི་ཆ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཁྱེད་རང་བསྟོད་པ་མཛད་དེ། ད་བསྟོད་པ་མཛད་ཀྱི་ནང་ནས་མགོ་ཡག་ཤོས་དེ་རེད། བསྟོད་པ་མཛད་ཀྱི་ངོ་མཚར་ཆེ་ཤོས་དེ་རེད། ངོ་མཚར་གྱུར་པ་ཅི་ཞིག་ཡིན། དེ་ལས་ཡག་ག་ངོ་མཚར་གྱུར་པ་ནི་ག་རེ་ཉན་ཡོད་རེད། ད་དོན་དག་རྡོག་རྡོག་སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་པ་མང་པོ་ཞིག་མཛད་པའི་ཆ་ནས་མཛད་པའི་ནང་ནས་ཨ་ནི་རྟེན་འབྲེལ་གྱི་ད། རྟེན་འབྲེལ་གྱི་ཆོས་ཚུལ་མ་བཀའ་གནང་བསྡད་ཀྱི་མཛད་པ་མཛད་དོ། ད་འདི་ཨ་ནི་ང་རང་གི་སྐྱེ་བོ་ག་ཚོད་བློ་གྲོས་ལྡན་པ་ཡིན་པ་ཡིན་ན། ད་སངས་རྒྱས་བཅོམ་ལྡན་འདས་ལ་བསྟོད་པ་མཛད་ནང་ནས་ཨ་ནི་བསྟོད་པ་མཛད་ཀྱི་ངོ་མཚར་ཆེ་ཤོས་དེ་རེད་ཞེས། བརྟེན་ནས་བྱུང་བར་གསུངས་པ་ལས། ངོ་མཚར་གྱུར་པ་ཅི་ཞིག་ཡིན་ཞེས། ད་དེ་ནས་འདིར་བཞག་གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི། ལེགས་འདོམས་ཚུལ་ནི་ཅི་ཞིག་ཡོད་ཟེར། འོ་ད་རྟེན་འབྲེལ་དེ་ག་རེ་རེད། ད་རྟེན་འབྲེལ་ངོས་འཛིན་བྱེད་པ། རྟེན་འབྲེལ་ཟེར་ད་སྐྱབས་ད་ལ་སྐྱབས་མགོན་རིན་པོ་ཆེ་ཞིབ་ཕྲ་བཀའ་གནང་འདུག་བ། རྟེན་འབྲེལ་ཟེར་ནོ་ད། འོ་འདུག་ཟེར་ནི་རྟེན་འབྲེལ་དེ་ཞིབ་ཕྲ་བཀའ་གནང་འདུག་བ། འོ་འདུག་ཟེར། ད་དེ་ནས་སྔོན་མ་ག་རེ་དེ་ནས་ངའི་ད་ནི་རྒན་རིན་པོ་ཆེ་རྒན་དབང་ཆེན་རྒན་རིན་པོ་ཆེ། རྒན་དབང་ཆེན་རིན་པོ་ཆེ་ལ་ང་ཐེངས་མ་གཅིག་དབུ་མའི་དེ་འདྲའི་ཕྱིན་དོགས་འདྲི་ཞུས་པའི་སྐབས་ལ། དོགས་འདྲི་ཞུས་པའི་སྐབས་ལ། ཨ་ནི་སྟོང་ཉིད་ཀྱི་སྐོར་དེ་ཚོ་དོགས་འདྲི་མང་པོ་ཞིག་ཏུ་ཞུས་ཡིན། ད་རྒན་རིན་པོ་ཆེ་ཞིང་ལ་མ་གཤེགས་གོང་རེད། ད་དེ་སྔོན་མ་ང་གྲྭ་ས་ཡོད་སྐབས་རེད། འོ་འདུག་ཟེར་ནས་ཨ་ནི་དོགས་འདྲི་ཞུས་པའི་སྐབས་ལ་ཨ་ནི་ཅིག་ག་རེ་ན་རྒན་རིན་པོ་ཆེ་ཧོབ་ཏེ་ག་ལ་ཅིག་ལམ་སང་ཅིག་དཔེ་ཅིག་ལམ་སང་ཅིག་ང་ཚོ་མ་སོན་ནས་ག་ཚོད་རེད། ཅིག་ཐུགས་ནང་ལ་བབས་ཚུལ་ཅིག་དགོངས་པ་རུ་ཅིག་འཁོར་བྱས། དགོངས་པ་རུ་ཅིག་འཁོར་བྱས། ཨ་ནི་ཕྱག་ལམ་སང་ཐལ་མོ་ཅིག་འདུག་སྦྱར་གནང་བྱས། ད་ནི་ངས་དྲན་གྱི་འདུག་ཕྱག་ཏུ་ཕྱག་རྒྱ་འདུག་གནང་བྱས། རྟེན་འབྲེལ་སྐྱབས་སུ་མཆི་བཀའ་གནང་གི་འདུག་ངས་ནམ་རྒྱུན་སྟོང་ཉིད་སྐོར་བཀའ་འདྲི་ཞུས་པའི་སྐབས་རེད། ཨ་ནི་རྟེན་འབྲེལ་དེ་ཡང་ཁྱེར་གནང་སོང་། ཨོ་དེ་འདྲ་བྱས་ནས་ཁོ་རང་ཚོ་འདི་ཡིན་ས་རེད། རྟེན་འབྲེལ་གྱི་གོ་བ་དེ་གི་ཐོག་ནས་ཨ་ནི་སྟོང་པ་ཉིད་ལ་གོ་བ་ཤར་འགྲོ་ཡ་དེ། ད་ཅི་ན་ཞིག་སྟོང་པ་དེ་ལ་ད་ལྟ་བཤད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་བཀའ་གནང་བྱས་པ་ཡིན་ན་ཨ་ནི་ཅིག་རང་བཞིན་གྱིས་སྟོང་པ་ཟེར། ད་བདེན་པ་གྲུབ་ང་ཚོས་མཐོང་བ་ནང་བཞིན་ཡོད་མ་རེད་ཟེར། གཉིད་ལམ་རང་བཞིན་རེད་ཟེར་གཅིག་བྱས། དེ་ནས་ཡང་འདི་གི་ཤུལ་དེ་ལ་ཨ་ནི་རྟེན་འབྲེལ་ཡོད་རེད་ཟེར་གཉིས་འདུག་ཨ་དེ་ནས་དེ་སྟོང་པ་བྱས། ཨ་ནི་རྟེན་འབྲེལ་བྱས། ད་རྟེན་འབྲེལ་གྱི་ཐོག་ནས་སྟོང་པའི་གོ་བ་དེ་ཤར་ཡོང་པ་ཡིན་ན། ཨ་ནི་སྟོང་ཉིད་ད་སྟོང་པ་ཉིད་ཟེར་ནས་ད་སྟོང་པ་ཟེར་ནས་འགྲིག་གི་འདུག་སྟོང་ཉིད་ཟེར་ནས་འགྲིག་གི་འདུག་འོ་ད་སྟོང་ཉིད་ཀྱི་གོ་བ་དེ་ཕལ་ཆེར་ད་ག་ད་ཡིན་ཅིག་ཕྱོགས་ལ་མ་ལྷུང་ཡ་གི། ད་དེ་ཁ་སོ་མཐའ་ལ་མ་ལྷུང་ཡ་གི། འོ་འདི་གི་དེ་ཡོད་པ་འདྲ། ད་དེ་བཙན་ས་རུ་ཆགས་འདུག་ཟེར། འོ་འདི་གལ་ཆེན་པོ་ཡིན་ཟེར། ད་སོང་ཙང་རྟེན་འབྲེལ་དེ་ཤིན་ཏུ་ཅིག་རྩ་ཆེན་པོ་ཞིག་ད་རྟེན་འབྲེལ་གྱི་དོན་དག་ག་རེ་རེད། ད་དྲི་བ་འདི་རེད་པ། རྟེན་འབྲེལ་གྱི་དོན་དག་ག་རེ་རེད། འོ་ད་གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་དེ་ལས་ཡ་མཚན་པ། གསུངས་པ་དེ་ལས་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཡོད། ད་གསུངས་པ་དེ་ལ་རག་ལས་པ་ཟེར་དེ་མ་རེད། དེ་པར་ནོར་འདྲ། གསུངས་པ་དེ་ལས་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད་ཟེར། འོ་ད་དེ། དེ་ད་རྟེན་འབྲེལ་ཟེར་ག་རེ་ལབ་པ་ནས། རྟེན་ཅིང་འབྲེལ་བར་འབྱུང་བ། ད་སྐྱབས་མགོན་རིན་པོ་ཆེ་ད་བཀའ་གནང་ཡ་ལ། རྟེན་འབྲེལ་དེ་ལ་ད་དོན་དག་གསུམ་ཞིག་བཀའ་གནང་གི་འདུག་ཡང་སྐབས་རེ་སྐབས་རེ་དོན་དག་གཉིས་བཀའ་གནང་གི་འདུག་ད་དོན་དག་གསུམ་བཀའ་གནང་ཡ་བྱས་པ་ཡིན་ན། ཨ་ནི། དེ་རྒྱུ་རྐྱེན་ལ་ལྟོས་པའི་རྟེན་འབྲེལ་བྱེད། རྒྱུ་རྐྱེན་ལ་ལྟོས་པའི་རྟེན་འབྲེལ་ཞིག་བྱེད། ད་དེ་ནས་ཆ་ལ་ལྟོས་པའི་རྟེན་འབྲེལ་ཞིག་བྱེད། ཆ་ལ་བཏགས་པའི་རྟེན་འབྱུང་ཟེར་ནའི་འགྲིག་རེད། ཆ་ལ་བཏགས་པའི་རྟེན་འབྲེལ་ཟེར་ནའི་འགྲིག་རེད། གཉིས་བྱེད། ད་དེ་ནས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཞིག་བྱེད། འོ་ད་རྟེན་འབྲེལ་གསུམ་བྱེད། རྒྱུ་རྐྱེན་ལ་ལྟོས་པའི་རྟེན་འབྲེལ་བྱེད། རྒྱུ་དང་རྐྱེན་ལ་ལྟོས་པའི་རྟེན་འབྲེལ། ཆ་ལ་བཏགས་པའི་རྟེན་འབྲེལ། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་ནས་རྟེན་འབྲེལ་གསུམ། རྟེན་འབྲེལ་གསུམ་ནའི་འགྲིག་རེད། རྟེན་འབྱུང་གསུམ་ནའི་རྟེན་འབྲེལ་དང་རྟེན་འབྱུང་གཅིག་པ་རེད། འོ་འདུག་བཞིན་གསུམ་བྱས། ད་གཉིས་ལ་བྱས་པ་ཡིན་ན་ཨ་ནི། དེ། རྒྱུ་རྐྱེན་ལ་ལྟོས་པའི་རྟེན་འབྲེལ་དང་། ཨ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་བྱས། ད་ཆ་ལ་བཏགས་པའི་རྟེན་འབྲེལ་དེ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ལ་ཡར་བསྡུས་བྱས། འོ་འདུག་བྱས་གཉིས་ལ་བཀར་ན་ཡང་གཅིག་འདུག་ད་འདི་ཐུགས་རྒྱལ་ཡོད་མ་རེད། ད་གསུམ་ལ་བྱས་པ་ན་ང་ཚོས་ཞིབ་ཚགས་པོ་ཞིག་ཤེས་འདུག་ས་རེད་བ། ད་སྟབས་བདེ་པོར་ཞུས་པ་ཡིན་ན། ད་རྒྱུ་རྐྱེན་ལ་ལྟོས་པའི་རྟེན་འབྲེལ་ཞུས་པ་ན། རྒྱུ་རྐྱེན་ལ་ལྟོས་པའི་རྟེན་འབྲེལ་ཞེས་ན་causal dependent origination ཟེར་འདུག་ར། རྒྱུ་རྐྱེན་ལ་ལྟོས་པའི་རྟེན་འབྲེལ་བྱས་པ་ཡིན་ན། ད་ཅིག་ག་ཚོད་ད་ང་ཚོ་མ་སོང་ནས་ཅིག་དཔེར་ན་ཅིག་སློབ་སྦྱོང་ཡག་པོ་རུ་བྱས་པ་ཡིན་ན་ཨ་ནི་རྗེས་མ་སོ་སོའི་ཅིག་མི་ཚེའི་འདོད་དོན་དང་ཅིག་སྤྱི་པའི་དོན་དག་ཅིག་བསྒྲུབས་པ་ཡིན་ནའི་དོན་དག་རྒྱ་ཆེན་པོ་བསྒྲུབ་ཐུབ་ཡ་དེ་འདྲའི་གི་འབྲས་བུ་འགྲུབ་ཀྱི་རེད། རྒྱུ་དེ་ལ་བརྟེན་ནས་རྒྱུ་སློབ་སྦྱོང་བྱས་པ་ལ་བརྟེན་ནས་ཨ་ནི་འབྲས་བུ་ཨ་ནི་རྗེས་མ་སྤྱི་ཚོགས་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད། འོ་དེ་འདྲ་ཟེར་རབས་དེ་འདྲ་དང་། དེ་ག་ནང་བཞིན་ཡང་རྒྱུ་དང་རྐྱེན་ང་རང་ཚོ་འཕྲོད་བསྟེན་གཟབ་གཟབ་བྱས་པ་ཡིན་ན་ཨ་ནི་སོ་སོའི་ཅིག་བདེ་ཐང་ཡོང་གི་རེད། འབྲས་བུ་བདེ་ཐང་ཡོང་གི་རེད། རྒྱུ་ལ་བརྟེན་ནས་འབྲས་བུ་བྱུང་ཟེར་རེད། ཨ་ནི་ཞིང་ཁ་ད་ཞིང་ཁ་སྟོན་ཐོག་བཏབ་པའི་སྐབས་ལ་ཨ་ནི་སོན་འདི་ཐང་པོ་ཅིག་བྱས། ད་འདི་སྒང་ལ་ཨ་ནི་འདི་ག་ཚོད་རེད། ཆུ་དང་། འོ་ད་དེ་ག་ནང་བཞིན་འདི་ཆར་ཆུ་དེ་ཡག་པོ་ཡོད་པ་བྱས། ཨ་ནི་འདི་ད་ཅིག་ག་ཚོད་ད་ས་ལུད་མཐུན་རྐྱེན་འཛོམས་པོ་དེ་འདྲ་ཞིག་ཡོད་པ་ཡིན་ན། ཨ་ནི་རྗེས་མ་འདིའི་འབྲས་བུ་དེ་རྒྱུ་དང་རྐྱེན་འདི་ཚོ་ལ་བརྟེན་ནས་ཨ་ནི་འབྲས་བུ་སྟོན་ཐོག་ཡག་པོ་ཞིག་བྱུང་གི་རེད་ཅེས། འོ་དེ་ད་རྒྱུ་རྐྱེན་རྟེན་འབྲེལ་ཟེར། ད་རྒྱུ་དང་རྐྱེན་ལ་ལྟོས་པའི་རྟེན་འབྲེལ་ཟེར། འོ་འདི་རེད་བ། ད་ག་ད་ཡིན་ང་རང་ཚོས་མཐོང་བསྡད་དེ་རེད་བ། ད་འོ་ད་ཁོ་ད་སློབ་སྦྱོང་ཡོང་ཡ་ཞིག་དེ་ཡོད་མ་སློབ་སྦྱོང་བྱེད་ཀྱི་མེད་པ་ཟེར་ཅིག་ལབ་ཀྱི་རེད་བ། ད་འོ་དེ་འདྲ་བྱས་དུས་རྒྱུ་དང་རྐྱེན་ལ་བརྟེན་ནས་ཨ་ནི་འབྲས་བུ་བྱུང་བསྡད་དེ་འདི་རྒྱུ་རྐྱེན་རྟེན་འབྲེལ་ཟེར། འདི་ཡང་རགས་པ་རེད། འདི་རགས་པ་རེད། ད་རགས་པ་རེད་དེ་ཡང་འདི་གལ་ཆེན་པོ་རེད། འཇིག་རྟེན་ཡོངས་རྫོགས་ཀྱི་ད་ལྟ་ཡང་རྟེན་འབྲེལ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ལྟ་རྟེན་འབྲེལ་ཡན་ལག་12་མ་བཀའ་གནང་པའི་སྐབས་ལ་རྒྱུ་རྐྱེན་རྟེན་འབྲེལ་དེ་རེད། འོ་ད་སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་ཟེར། སུ་ཡིས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཟེར་བའི་རྟེན་འབྲེལ་འདི། འོ་དེའི་རྟེན་འབྲེལ་འདི་གཙོ་བོ་ད་རྟེན་འབྲེལ་ཡན་ལག་12་དང་རྒྱུ་རྐྱེན་རྟེན་འབྲེལ་དེ་ལ་བྱུང་། ད་འདི་ནང་ལོགས་ལ་ཡང་རྟེན་འབྲེལ་ཕྲ་མོ་འདི་ཡོད་དུ་ཡོད་རེད། དེ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་འདི་ནང་ཚུད་ཚུད་ཀྱི་ཡོད་རེད། དེ་ནི་གཙོ་བོ་གཙོ་དེ་རྒྱུ་རྐྱེན་རྟེན་འབྲེལ་དེ་མ་བཀའ་གནང་ཡོད། འདི་ཡོད་པས་འདི་བྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྟེན་འབྲེལ་ཡན་ལག་12་བཀའ་གནང་ཡ་འདི། འོ་ད་འདི་ད་ལྟ་འདི་ག་ཚོད་རེད། སཱ་ལུ་ལྗང་པའི་མདོ། རྟེན་འབྲེལ་གྱི་མདོ་འདི་རྒྱས་པ་དེ་སཱ་ལུ་ལྗང་པའི་མདོ་ནང་འདི་བཀའ་གནང་ཡོད། འོ་དེ་ད་རྒྱུ་རྐྱེན་རྟེན་འབྲེལ་རེད། ད་ཆ་ལ་བཏགས་པའི་རྟེན་འབྲེལ་ཞུས་པ་ཡིན་ན། དཔེར་ན་ད་ལྟ་ཅིག་ཚོགས་ཁང་ཞེས་པ་ཡིན་ན། ད་ཚོགས་ཁང་ཟེར་ཙམ་ཚོགས་ཁང་བརྗོད་དེ་ཡོད་རེད། ཡིན་ན་ཚོགས་ཁང་འདི་ཡོང་པ་འདི་ཁོ་རང་གི་ཆ་ཤས་མང་པོ་ཅིག་ལ་བརྟེན་ནས་ཡོང་གི་ཡོད་རེད། ད་ཚོགས་ཁང་འདི་གི་ཨ་ནི་འདི་རྩིག་པ་དང་ཨ་ནི་ཐོག་ད་ག་ནས་འདི་གླ་གཡབ་ར་ད་འོ་དེ་འདྲས་དང་། ད་དེ་ག་ནང་བཞིན་འོག་གི་ཞལ་ལག་དང་ཨ་ནི་སྒེའུ་ཁུང་དང་སྒོ་དང་། འོ་དེ་ག་ཚང་མ་ཆ་ཤས་འདི་ཚོ་བསྡུས་བྱས་ཨ་ནི་དེ་ཆ་ཅན། ཚོགས་ཁང་ཟེར་ཆ་ཅན་འདི་ཅིག་ཡོང་པ་རེད་མ་གཏོགས་ཆ་ཤས་འདི་ཚོ་རྩ་བ་ཉིད་ནས་མེད་པ་ཡིན་ན་ཨ་ནི་ཆ་ཅན་མ་རེད། ཆ་ཤས་འདི་ཚོ་མེད་པ་ནི་ཆ་ཅན་ཚོགས་ཁང་འདི། ཚོགས་ཁང་འདི་ཆ་ཅན་རེད་བ། འདིའི་ཆ་ཤས་འདི་ཚོ་ཆ་ཤས་ལབ་རེད་བ། འོ་ཆ་ཤས་འདི་ཚོ་བསྡུས་བྱས་ཨ་ནི་ཆ་ཅན་ཚོགས་ཁང་འདི་གྲུབ་ཀྱི་འདུག་བ། འོ་དེ་ང་ཚོས་ཅིག་ཧ་གོ་ཡི་འདུག་བ། ཆ་ཤས་ལ་བརྟེན་ནས་ཆ་ཅན་གྲུབ་པ་རེད་ཟེར་ཏེ། The whole's dependence on the parts ལབ་དེ། ཆ་ཤས་ལ་བརྟེན་ནས་ཆ་ཅན་གྲུབ། དཔེར་ན་མི་ལབ་པ་ཡིན་ན། མི་དེ་ལག་པ་དང་རྐང་པ་དང་ད་ཆ་ཤས་དེ་ཚང་མ་བསྡོམས་བྱས། ཨ་ནི་མི་ཟེར་ཅིག་གྲུབ་གྲུབ་རེད། ཆ་ཅན་མི་ཅིག་གྲུབ་གྲུབ་འདུག་བ། འོ་འདི་རང་གི་ཆ་ཤས་ལ་བརྟེན་ནས་གྲུབ་པ་རེད་ཟེར་ཅིག་རེད། འདི་ཡང་ཏོག་ཙམ་རགས་པ་རེད། ད་ཏོག་ཙམ་རགས་པ་རེད། འོ་དེ་འདྲ་གཅིག་རེད། ད་དེ་ནས་ང་ཚོས་ཤེས་དགོས་གཅིག་ག་རེ་ཡོད་བྱས་པ་ཡིན་ན། ད་རྟེན་འབྲེལ་དེ་ལ་དུས་གཉིས་བྱས་ནས། ད་རྟེན་འབྲེལ་ཟེར་ཚིག་འདི། ད་དེ་འདི་ཡིན་གཅིག་མིན་གཅིག་མཁྱེན་འོང་། ད་འདི་ང་ཚོ་ནང་པའི་གི་ལྟ་གྲུབ་འདི། ནང་པའི་ལྟ་གྲུབ་འདི། ད་ཅིག་ང་ཚོ་མ་ཟེར་ནི་གོ་བདེ་པོ་ར་དེ་འདྲའི་གཅིག་པོ་ནང་ཐེབས་མ་ནས་ཡང་ཅིག་ཁོ་རང་གི་ཅིག་ག་ཚོད་རེད། གཞུང་དང་མཐུན་པ་བྱས་ནས། གཞུང་དང་མཐུན་པ་བྱས་ནས། ག་ནས་དཔེ་ཆ་དང་མཐུན་པ་བྱས་དེ་འདྲའི་གི་ཐ་སྙད་བེད་སྤྱོད་བྱས་ན་འདུག་ཏོག་ཙམ་སྦྱང་གནང་དགོས་ད། འོ་དེ་ག་རེ་བྱས་པ་ཡིན་ན། ད་རྟེན་འབྲེལ་ཟེར་ཚིག་དེ་ད་འདི་གནད་འགག་ཅིག་རེད། རྟེན་འབྲེལ་ཟེར་ཚིག་དེ། ད་དེ་ད་ལྟ་དཔེར་ན་འོ་ད་ནང་པའི་གྲུབ་མཐའ་མ་བཞི་ཡོད་རེད། ད་གྲུབ་མཐའ་མ་བཞི་དེ་ང་རང་ཚོ་ཡིན་གཅིག་མིན་གཅིག་མཁྱེན་འོང་། ད་བྱེ་བྲག་སྨྲ་བ། མདོ་སྡེ་པ། དབུ་མ་པ་ཟེར་ནང་པའི་གི་ལྟ་གྲུབ་ཡོད་རེད་བ། ད་ནང་པའི་ལྟ་གྲུབ་དེ་འགྲེལ་བཤད་རྒྱབ་སྟངས་དེ། འགྲེལ་བཤད་རྒྱབ་སྟངས་དེ་ཨ་ནི་ཕྲ་རགས་དེ་ང་ཚོ་མ་ཟེར་དེ། ག་ཚོད་ད་ཅིག་རགས་པ་འདྲ་བོ་དེ་འགྲེལ་བཤད་རྒྱབ་པ་ཅིག་དང་། ཨ་ནི་དཔེ་ཕྲ་མོ་ཞེ་པོ་ཅིག་འགྲེལ་བཤད་རྒྱག་ཅིག་དཔེ་འདྲ་བོ་ཆ་བཞག་ན། དཔེར་ན་དེ་ཚན་རིག་ལབ་པ་ཡིན་ན་ཚན་རིག་དེ་ང་རང་ཚོ་སློབ་གྲྭའི་ཕྲུ་གུ་ཚོས་འགྲེལ་བཤད་རྒྱག་ཅིག་དང་། ཨ་ནི་ཀོ་ལེཇ་སློབ་ཕྲུག་ཚོས་འགྲེལ་བཤད་རྒྱག་ཅིག་དང་། ཨ་ནི་པྲོ་ཕེ་སར་དེ་ཚོས་འགྲེལ་བཤད་རྒྱག་ཅིག་དང་། ཨ་ནི་ནོ་བེལ་ལོ་རི་ཡེཊ་དེ་ཚོས་འགྲེལ་བཤད་རྒྱག་ཅིག་འགྲེལ་བཤད་རྒྱག་སྟངས་མང་པོ་ཡོང་གི་འདུག་བ། འགྲེལ་བཤད་གཅིག་པ་གཅིག་རྐྱང་ཡིན་རྒྱུ་བེད་ཁོ་ར་ནས། དོན་དག་གཅིག་ག་ལ་འགྲེལ་བཤད་རྒྱག་ཡིན་པ་ཡིན་ནའི་དོན་དག་འགྲེལ་བཤད་རྒྱག་པའི་སྐབས་ལ། འགྲེལ་བཤད་རྒྱབ་སྟངས་དེ་ཟབ་ལྷོད་འདུག་བ། དེ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་དེ་འགྲེལ་བཤད་སྐྱོན་པའི་སྐབས་ལ་འགྲེལ་བཤད་རྒྱབ་སྟངས་ཟབ་ལྷོད་མི་འདྲ་བ་བཞི་ཡོད་རེད། འོ་འདི་ཟབ་ལྷོད་མི་འདྲ་བ་བཞིའི་ཐོག་ནས་ཨ་ནི་དེ་ལ་གྲུབ་མཐའ་མི་འདྲ་བ་བཞི་ཟེར། ནང་པའི་གྲུབ་མཐའ་སྨྲ་བ་བཞི་ཟེར། ད་བཞི་དེ་ག་རེ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། དེ་ཡིན་གཅིག་མིན་གཅིག་སྦྱང་གནང་བ་རེད་ད། འོ་འདི་ཚོ་ཡིན་གཅིག་མིན་གཅིག་སྦྱང་གནང་། འདི་ཚོ་སྦྱང་གནང་བ་ནི་རྗེས་མ་འདིའི་འདུག་སྐོར་བས་རྒྱབ་དེ་ཡོད་རེད་པ། ཨ་ནི་ལྷག་པར་དུ་ནི་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་གནང་པའི་སྐབས་ལ་ཡིན་པ་ན་ནི་བྱེ་བྲག་སྨྲ་བ། མདོ་སྡེ་པ་དང་དབུ་མ་པ་དང་དབུ་མ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་དང་འདི་ཚོ་ཡང་སེ་ཡང་སེ་བཀའ་གནང་གི་རེད་པ། འོ་འདི་ལྟར་འདི་ཚོ་ཡིན་གཅིག་མིན་མཁྱེན་པ་གནང་དགོས་རེད། འོ་འདུག་བྱས། ད་དེ་རྟེན་འབྲེལ་ཞུ་ཡས་དེ། རྟེན་འབྲེལ་ཞུ་ཡས་ཚིག་དེ། ད་དེ་རྟེན་འབྲེལ་ཞུ་ཡས་ཚིག་དེ་ད་བེད་སྤྱོད་བཏང་སྟངས་བྱས་པ་ཡིན་ན། ད་ལྟ་ནང་པའི་གྲུབ་མཐའ་སྨྲ་བ་བཞིའི་ནང་ལོགས་ནས་ད་ལྟ་དབུ་མ་པ། དབུ་མ་པ་དེ་ཕར་ཞིག་བཏོན། ད་འདི་འོག་མ་གསུམ་དེ་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། ཁོ་ཚོ་གསུམ་གྱིས་རྟེན་འབྲེལ་ལབ་པ་ཡིན་ན་རྟེན་འབྲེལ་དེ་རྒྱུ་རྐྱེན་རྟེན་འབྲེལ་གཅིག་པོར་སྦྱར་གྱི་རེད། རྒྱུ་རྐྱེན་རྟེན་འབྲེལ་གཅིག་པོར། རྟེན་འབྲེལ་གསུམ་གྱི་ནང་ལོགས་ནས་རྟེན་འབྲེལ་དང་པོ་དེ་གཅིག་པོར་སྦྱར་གྱི་རེད། ད་དེ་ནས་དབུ་མ་པས་རྟེན་འབྲེལ་ལབ་པ་ཡིན་ན་ཆོས་ཐམས་ཅད་ལ་སྦྱར་གྱི་རེད། རྒྱུ་རྐྱེན་རྟེན་འབྲེལ་གཅིག་པོ་མ་ཡིན་པ་ཨ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ལ་ཕར་སྦྱར་འགྲོ། ད་དོན་དག་ཏུ་བཤད་པ་ཡིན་ན། འདི་ད་ལྟ་ནང་པའི་གྲུབ་མཐའ་སྨྲ་བ་དང་པོ་གསུམ་དེ་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དེ་ཚོ་གསུམ་གྱིས་རྟེན་འབྲེལ་ལབ་པ་ཡིན་ན་ཨ་ནི་འདུ་བྱེད་ཀྱི་ཆོས་མི་རྟག་པའི་ཆོས་གཅིག་པོ་ལ་གོ་འགྲོ་རེད། མི་རྟག་པའི་ཆོས་ད་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བསྡད་པའི་རྟེན་འབྲེལ། རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་ཨ་ནི་ཆོས་ཟེར་ནས་རྟེན་འབྱུང་ཟེར་ནས་ད་རྒྱུ་རྐྱེན་རྟེན་འབྲེལ་གཅིག་པོར་བྱ་གི་རེད། ད་དོན་དག་མི་རྟག་པའི་ཆོས་གཅིག་པོར་བྱ་གི་རེད། ད་དབུ་མ་པས་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ཁྱད་པར་ཡོད་མ་རེད། དབུ་མ་པ་གཉིས་ཀྱིས་ཨ་ནི་རྟེན་འབྲེལ་བྱས་པའི་ཆོས་ཐམས་ཅད་ལ་སྦྱར་གྱི་རེད། མི་རྟག་པ་གཅིག་པོ་མ་ཡིན་པ་བྱས་མི་རྟག་པ་དང་རྟག་པ་གཉིས་ཀ་ལ་སྦྱར་གྱི་རེད། ད་རྟག་པ་ག་རེ་ཟེར་ན་འདི་ཚོ་ཏོག་ཙམ་སློབ་སྦྱོང་ཞིག་བཏང་དགོས་རེད་པ། ད་འོ་འདུག་ད་ངས་དེ་འདྲའི་ཞིབ་ཚགས་པོ་མ་འགྲོ་མ་དགོས་བྱས། ད་དོན་དག་རྡོག་རྡོག་ཞུས་པ་ཡིན་ན། དེ་སྤྱིར་བཏང་ཆོས་ཆོས་ཟེར་དེ་ད་ཆོས་ཟེར་དེ་ལ་ང་རང་ཚོ་ཆོས་ཉམས་ལེན་བྱེད་ཀྱི་ཆོས་ཅིག་ཡོད་རེད། འདི་ག་ནང་བཞིན་ཅིག་ག་ཚོད་རེད། ཤེས་བྱ་ཡོད་བསྡད་པ། In existence། དེ་ད་ག་ན་ཡོད་བསྡད་པའི་ཆོས་ཡོད་བསྡད་པ་ཚང་མ་ལ་ཆོས་ཟེར་གཅིག་ཡོད་རེད། འོ་དེ་ད་ལྟ་ང་རང་ཚོ་ཆོས་ཟེར་དེ་ཡོད་བསྡད་པ་ག་ན་ག་རེ་ཡོད་པ་ཡིན་ནའི་ཤེས་བྱ་ཚང་མ་ལ་ཆོས་རེད་ཟེར། འོ་དེ་ནི་འདི་ཆོས་ལ་གོ་གི་ཡོད་རེད་མ་གཏོགས་ཉམས་ལེན་བྱེད་ཆོས་ཟེར་གྱི་ཡོད་མ་རེད། ད་བྱས་ནས་ཨ་ནི་ཆོས་འདི་དུམ་བུ་གཉིས་བཏང་བྱས་རྟག་པའི་རིགས་གཅིག་མི་རྟག་པའི་རིགས་གཅིག་ད་བྱེ་བྲག་སྨྲ་བ་མདོ་སྡེ་པ་དེ་ནི་སེམས་ཙམ་པ་དེ་གསུམ་གྱིས་ཨ་ནི་རྟག་པའི་རིགས་དང་མི་རྟག་པ་གཉིས་ནང་མི་རྟག་པ་གཅིག་པོ་ལ་རྟེན་འབྲེལ་ཟེར་དེ་མི་རྟག་པ་གཅིག་པོ་ལ་ཕར་སྦྱར་བྱས་རྟེན་འབྲེལ་དང་མི་རྟག་པ་གཉིས་དོན་གཅིག་རེད། མི་རྟག་པ་གཅིག་པོ་ལ་སྦྱར་གྱི་རེད་མ་གཏོགས་རྟག་པ་ལ་སྦྱར་གྱི་མ་རེད། རྟེན་འབྲེལ་ལ་ལམ་སང་མི་རྟག་པ་ལ་སྦྱར་འགྲོ་གི་རེད། འོ་ད་རྟེན་འབྲེལ་ཟེར་དུས་རྒྱུ་རྐྱེན་རྟེན་འབྲེལ་ལ་སྦྱར་གྱི་རེད། རྒྱུ་རྐྱེན་རྟེན་འབྲེལ་དེ་ཨ་ནི་མི་རྟག་པ་གཅིག་པོ་ལ་མ་གཏོགས་གོ་ཡ་ཡོད་མ་རེད། ད་དབུ་མ་པས་ཨ་ནི་རྟེན་འབྲེལ་ཟེར་དུས་གོ་བ་གསུམ་ཀ་ལ་སྦྱར་ནས་རྒྱུ་རྐྱེན་རྟེན་འབྲེལ་ལ་གོ་གི་རེད། དེ་ག་ནང་བཞིན་ཆ་ལ་བཏགས་པའི་རྟེན་འབྲེལ་ལ་གོ་གི་རེད། ཨ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ལ་གོ་གི་རེད། ད་དེ་བྱས་ཡོང་དུས་རྒྱུ་རྐྱེན་རྟེན་འབྲེལ་དེ་ཁོ་འདུ་བྱེད་གཅིག་པོ་ལ་སྦྱར་འགྲོ་གི་རེད། མི་རྟག་པའི་ཆོས་གཅིག་པོ་ལ་སྦྱར་གྱི་རེད། འདུ་བྱེད་དང་མི་རྟག་པ་གཅིག་པ་རེད། གཅིག་པོ་ལ་སྦྱར་འགྲོ་གི་རེད། ད་ཆ་ལ་བཏགས་པའི་རྟེན་འབྲེལ་དང་རྟེན་ནས་དེ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་དེ། འོ་ད་དེ་གཉིས་ག་རེ་ལབ་ན་ཆོས་ཐམས་ཅད་ལ་ཁྱབ་འགྲོ་གི་རེད། འདུ་བྱེད་འདུས་མ་བྱས། འདུ་བྱེད་དང་མི་རྟག་པ་གཅིག་པ་རེད། མི་རྟག་པའི་ཆོས་དང་འདུས་མ་བྱས་ཟེར་དུས། རྟག་པ་ལ་གོ་རེད་པ། མི་རྟག་པའི་ཆོས་དང་རྟག་པའི་ཆོས་གཉིས་ཀ་ལ་གོ་འགྲོ་གི་རེད། རྟེན་འབྲེལ་ཟེར་དུས་འོ་འདི་དགོངས་པ་བཞེས་གནང་བ་རེད། ད་ད་ལྟ་དེ་དང་རྗེ་རིན་པོ་ཆེ་ད་ལྟ་དེ་རྟེན་འབྲེལ་བཀའ་གནང་ཡ་དེ་ད་གཙོ་བོ་དེ། ཨ་ནི་བརྟེན་ནས་བཏགས་པའི་རྟེན་འབྲེལ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ། འོ་ད་བརྟེན་ནས་བཏགས་པའི་རྟེན་འབྲེལ་ཞུས་ནའི་འགྲིག་འདུག་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཞུས་ནའི་འགྲིག་འདུག་འོ་ད་རྟེན་འབྲེལ་ཕྲ་བ་དེ་རེད། ད་གཙོ་བོ་དེ། རྟེན་འབྲེལ། འདིའི་ནང་ལོགས་ལ་ཡང་རྟེན་འབྲེལ་རགས་པ་དེ། རྟེན་འབྲེལ་རགས་པ་འདི་ལ་རྒྱུ་རྐྱེན་རྟེན་འབྲེལ་དེ་འོ་འདིའི་བར་དུ་གསུང་གི་རེད་ལ། འོ་འདུག་ཟེར། ད་ཐུགས་བཞག་ནས་འདུག་ཟེར་བཞག་འོ་རེད། གང་གང་རྐྱེན་ལ་རག་ལས་པ། ད་ང་ཚོའི་ཚིག་དེར་ད་གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས་གསུངས་པ་འདི་ལས་ཡ་མཚན་པའི་ལེགས་འདོམས་ཚུལ་ནི་ཅི་ཞིག་ཡོད་ཅེས། ད་དེ་རྟེན་འབྲེལ་ག་རེ་རེད། ད་རྟེན་འབྲེལ་དོན་དག་ག་རེ་རེད། རྟེན་འབྱུང་གི་དོན་དག་ག་རེ་ཟེར་མཁན་དོན་དག་གསུམ་ཞུས་སོང་ཨ། ད་གསུམ་ནང་ལོགས་ནས་ད་ཨ་ལས་ད་ལྟ་འདི་ཚང་མ་ལོག་ལ་ཆ་ཚང་ལོག་ལ་སྙོབ་བསྡད་མཁན་གྱི་གོ་བ་དེ་ལ་གང་གང་རྐྱེན་ལ་རག་ལས་པ། ད་ཅེ་རྟེན་འབྲེལ་སུ་གཞན་ལ་བརྟེན་ནས། གཞན་ལ་བརྟེན་ཅིང་འབྲེལ་བར་བྱུང་བ། རྟེན་འབྱུང་རྟེན་འབྲེལ་བྱས་ནས། རྟེན་ཅིང་འབྲེལ་བར་བྱུང་བ་ཚིག་ཏུ་བསྡུས་ནས་རྟེན་འབྲེལ་ལ་ཞུ་ཆོག་རེད། རྟེན་འབྱུང་ཞུ་ཆོག་རེད། རྟེན་ཅིང་འབྲེལ་བར་བྱུང་བ། གཞན་ལ་བརྟེན་ཅིང་འབྲེལ་ནས་ཨ་ནི་བྱུང་བ། འོ། ད་དེ་གང་གང་རྐྱེན་ལ་རག་ལས་པ། ད་ཆོས་གང་དང་གང་ཡིན་པ་ཡིན་ནའི། དཔེར་ན་ད་ཁང་པ་ལ་སྦྱར་བས་ན་ཁང་པ་འདི་ལྟ་བུ་དེས་རང་གི་རྐྱེན། ད་རང་གི་རྐྱེན་སུ་རང་གི་ཆ་ཤས་ཡོང་གི་རེད། ཁང་པ་དེ་དང་པོ་སྒྲུབ་པའི་གི་ས་དང་རྡོ་དང་འོ་འདི་ཚོ་མང་པོ་ཡོང་གི་རེད། འོ་དེ་ཚོ་ལ་རག་ལས་ནས་དེ་ཚོ་ལ་བརྟེན་ནས་གང་གང་རྐྱེན་ལ་རག་ལས་པ། རྐྱེན་དེ་ཚོ་རྒྱུ་དེ་ཚོ་རྐྱེན་དེ་ཚོ་ལ་བརྟེན་ནས་ས་དང་ཆུ་ད་ས་དང་རྡོ་དང་འོ་ད་ལྕགས་དང་འོ་དེ་འདྲ་མང་པོ་རྐྱེན་དེ་ཚོ་མང་པོ་ལ་རག་ལས་ནས་བྱས། བྱུང་བ་རེད། དེ་ལྟས་རང་བཞིན་གྱིས་སྟོང་ཞེས། ཁོ་རང་དེ་ཚོ་ལ་བརྟེན་ནས་བྱུང་པ་ཡིན་ཙང་ཁོ་རང་ཁོ་རང་ཁང་པ་ས་དང་པོ་ནས་བད་ཁོ་རང་ནས་ང་ཚོ་མ་སུ་ནས་ཅིག་ཨ་ནི་སྐུ་རང་བྱོན་ཟེར་ཟིན་ཡོད་རེད་པ། ད་སྐུ་རང་བྱོན་གཞན་ལ་བརྟེན་མ་དགོས་པའི་བྱུང་བའི་ཚུལ་གོ་བ་ཆགས་ཀྱི་ཡོད་རེད་པ། ད་འོ་དེ་འདྲ་ནང་བཞིན་བད་ས་དང་རྡོ་དང་དེ་ཚོ་ག་ལ་བརྟེན་མ་དགོས་ཤིང་ཁང་པ་ཅིག་རང་བྱུང་དེ་འདྲའི་ཡོད་མ་རེད། འོ་ད་གང་གང་རྐྱེན་ལ་རག་ལས་པ། འོ་ཁོ་རང་རྐྱེན་ལ་རག་ལས་པ་ཡིན་ཙང་ཁོ་རང་རང་བྱོན་རང་བཞིན་ཟེར་ཅིང་དེ་རྩ་བ་ཉིད་ནས་རང་བཞིན་གྱིས། དེ་ལྟས་རང་བཞིན་གྱིས་སྟོང་ཞེས། སྟོང་ཟེར་དུས་རང་བཞིན་གྱིས་གྲུབ་བསྡད་པ་ཅིག་ཡོད་མ་རེད། སྟོང་པ་ཟེར་དུས་མ་རེད། ཡོད་མ་རེད། འོ་ད་རྐྱེན་ལ་རག་གཞན་གྱི་རྐྱེན་ལ་རག་ལས་ནས་བྱུང་པ་ཡིན་ཙང་རང་བཞིན་གྲུབ་པ་མ་རེད། འོ་ད་གཞན་གྱི་རྐྱེན་ལ་རག་ལས་ནས་བྱུང་པ་རེད་ཟེར་དེ་ལ་ཡང་གོ་བ་ཕྲ་རགས་མང་པོ་ཡོང་གི་རེད། ད་ངས་རགས་པ་རུ་ཞུས་པ་ཡིན་ན། དཔེར་ན་ཨ་ནི་ཅིག་ང་རང་ཚོའི་ག་ཚོད་རེད། ཅིག་སྟོན་ཐོག་ཞིག་བཏབ་བྱས། ད་སྟོན་ཐོག་སུ་མེ་ཏོག་ཞིག་བཏབ་བྱས། ད་སོ་སོའི་ཁང་པའི་མདུན་མེ་ཏོག་ཞིག་བཏབ་པ་ཡིན་ན། མེ་ཏོག་བཏབ་པའི་དུས་ཨ་རེ་དང་པོ་སོན་དེ་ཡིན་ན་མིན་ན་ཅིག་བླུགས། ཨ་ནི་དེ་ནས་ས་དེ་ཡག་པོ་ཞིག་མ་བཀབ་པ་བྱས། ཆུ་དེ་བླུགས་པའི་སྐབས་ལ་མང་པོ་ཞེ་པོ་ཞིག་བླུགས། ཨ་ནི་དེ་ནས་བར་ཆུ་རྩ་བ་ཉིད་ནས་མེད་པ་བྱས་སྐམ་དེ་འདྲ་བྱས་པ་ན་རྗེས་མ་ཡང་མེ་ཏོག་ཡག་པོ་ཤར་རེ་བ་རྒྱག་ཡོད་མ་རེད་པ། ཨོ་ག་ལ་དུས་མེ་ཏོག་དེ་ཡག་པོ་ཤར་མ་ཤར་ཟེར་དེ། ཁོ་རང་གི་ཨ་ནི་ཁོ་རང་གང་ལ་བརྟེན་ནས་བྱུང་ས་གི་ས་དང་ཆུ། འོ་ད་སོན་དེ་ཚོ་བད་ཁོ་རང་སྤུས་དག་པོ་ཡོད་དོ་པ། ད་ཁོ་རང་ཆ་ཚང་པོ་སྤུས་དག་པོ། ཨ་ནི་ཆུ་ཡིན་པ་ནི་ཉི་མ་རྟག་པར་བད་ཆུ་མང་ཉུང་རན་པོ་ཅིག་འོ་དེ་ཞིག་བླུགས་དགོས། དེ་ཚོ་ལ་བརྟེན་ནས་རྐྱེན་དེ་དག་རག་དེ་ཚོ་ལ་རག་ལས་པའི་ཚུལ་གྱིས་མེ་ཏོག་དེ་ཤར་ཡོང་གི་རེད། འོ་ད་དེ་རྟེན་འབྲེལ་དེ་ང་རང་ཚོའི་གོ་མ་དེ་གལ་མི་འདུག་ཨ། དེ་དེ་རུ་རྒྱུ་འབྲས་རྟེན་འབྲེལ་ཟེར་ཆགས་རུ་དང་པོ་བྱས། ད་དེ་ནས་གཉིས་པ་དེ་བྱས་པ་ཡིན་ན། ཨ་ནི་འོ་རེད། ད་ང་རང་དེ་འོ་རེད། ད་དཔེར་ན་ཅིག་དཔེར་ན་དུག་ལོག་རུ་གྱོན་པ་ཡིན་ནི། དུག་ལོག་ཅིག་གྱོན་པའི་སྐབས་ལ་དུག་ལོག་ནང་ལ་དཔེར་ཅིག་ཁ་སུ་རེད། ཁ་ལག་གི་ཞག་རྩི་ཕོག་བསྡད་པའི་བཟོ་འདྲ་དེ་འདྲས་ཅིག་བྱུང་བ་ཡིན་ན། དུག་ལོག་གསར་པ་གསར་པ་ཡིན་པས་ནི། ཁ་ལག་ཞག་རྩི་ཕོག་བསྡད་ས་ཁོ་ག་འདྲ་ཡིན་ཅིག་གྲ་མ་འགྲིག་གི་ཅིག་ཡོད་རེད་པ། ད་ཁོ་ག་འདྲ་ངས་ཁྱང་ཁ་རེ་དུག་ལོག་ཁ་རེ་ཅིག་གཙང་མ་ཅིག་མི་འདུག་ང་གསར་པ་གསར་རྐྱང་ཡིན་ལབ་ནས་ཁོ་ཆ་ཤས་ཅིག་ཁོ་ནི་དུག་ལོག་མ་ཚང་ཚང་མ་ལ་གསར་པ་གསར་པ་ཡིན་པས་ནི། ཆ་ཤས་ཅིག་གི་བཙོག་པ་ཡོད་དེ་དུས་ཙམ་པ་ལ་ཨ་ནི་ཆ་ཅན་དེ་བཙོག་པ་རེད་ཤག་ཟེར་དེ་ཆགས་འགྲོ་ར། ཁོ་ཆ་ཅན་ཟེར་དེ་ཆ་ཤས་ལ་བརྟེན་ནས་འགྲོ་གི་འདུག་ཨ། འོ་ད་དེ་གཅིག་བྱས། ཆ་ཤས་ཚོར་བུ་ཡོད་བསྡད་པ་དེ་གི་ཁ་ལག་གི་ད་སྣུམ་རྩི་དང་ཕོག་བསྡད་པ་དེ་དེ་ཆ་ཤས་དེ་ལ་བརྟེན་ནས་དེ་ལ་རག་ལས་པའི་ཚུལ་གྱིས་ཨ་ནི་ཆ་ཅན་དུག་ལོག་དེ་འོ་ཚོར་བུ་རེད་ཤག་ད་མི་ཚོགས་ཆེན་པོའི་གི་ལ་བད་ཁོ་རང་ནི་དེ་མཐོ་རུ་བཏང་ས་ར་བ་དེ་འདྲས་དང་དེ་འདྲས་ད་ཅིག་རྟེན་འབྲེལ་བྱེད་ས་དེ་འདྲས་ལ་ནི་དེ་འདྲས་གྱོན་ཡོད་མ་རེད་ལབ་ཡིན་ན། ད་བད་ཁོ་ང་དུག་ལོག་གསར་པ་ཡིན་ལབ་ས་གི་མི་འདུག་བ། ཁོ་ཆ་ཤས་ཚོར་བུ་ཡོད་དུས་ད་ཨ་ནི་ཆ་ཅན་དེ་ཚོར་བུ་རེད་ཟེར་ཆགས་འགྲོ་འདུག་བ། འོ་ད་ཆ་ཤས་ལ་རག་ལས་ནི་ཆ་ཅན་དེ་བྱུང་གི་འདུག་བ། རྟེན་འབྱུང་ཟེར་དེ། འོ་ད་རག་ལས་པ་བརྟེན་པ་གཅིག་པ་རེད། འོ་ཆ་ཤས་དེ་ཚོ་ལ་བརྟེན་ནས་ཆ་ཤས་ཚོར་བུ་དེ་ཚོ་ལ་བརྟེན་ནས་ཆ་ཅན་ཚོར་བུ་དེ་བྱུང་སོང་ཨ། འོ་རྟེན་འབྱུང་ཟེར། ད་ཆ་ཤས་དེ་རྐྱེན་ཚོར་བུ་དེ་ལ་རག་ལས་ནས་ཨ་ནི་ཆ་ཅན་ཚོར་བུ་དེ་བྱུང་སོང་ཨ། འོ་རྟེན་ཅིང་འབྲེལ་བར་འབྱུང་བ། ད་རག་ལས་པའི་ཚུལ་གྱིས་བྱུང་བ། རག་ལས་པ་བརྟེན་པ་གཅིག་པ་རེད། འོ་དེ་འདུག་བྱས། ད་དེ་ནས་འདུག་ཟེར་བཞག་གང་གང་རྐྱེན་ལ་རག་ལས་པ་དེ་ལྟས་རང་བཞིན་གྱིས་འདུག་འོ་ཁོ་ད་ཅིག་གང་ན་རྐྱེན་ལ་རག་ལས་ཚར་དུས་གཞན་ལ་རག་ལས་པ་རེད་ཟེར་དུས་ཁོ་རང་རང་དབང་གིས་ཡོད་མ་རེད། འོ་ད་འདི་གལ་ཆེན་པོ་ཞེ་པོ་ཅིག་ང་རང་ཚོ་འདི་བྱས་ཁག་པོ་མ་རེད། ཁག་པོ་མ་རེད་དེ་ང་རང་ཚོ་གི་བག་ཆགས་འདི་བསམ་བློའི་གི་བག་ཆགས་བཞག་སྟངས་འདི་གི་ཁྱད་པར་རེད་བ། འོ་འདི་འདྲ་ཅིག་ང་རང་ཚོ་བག་ཆགས་གསར་པ་ཅིག་བཞག་དགོས་འདུག་ང་རང་ཚོ་བསམ་བློའི་ནང་ལོགས་ལ་རྒྱུ་ལ་བརྟེན་ནས་བྱུང་བ་རེད་ཅིག་ལབ་ད་ལབ་གི་རེད་དེ། ཡིན་ན་བསམ་བློའི་ནང་ཁོ་རང་རང་ཚུགས་ཐུབ་པ་ཅིག་ཡོད་ཐུབ་པའི་རང་ཤུགས་ཅིག་ཤར་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ཁ་ནས་ཁ་དྲག་ནས་འདྲ་མ་དྲག་ནས་འདྲ་ག་འདྲ་དེ་འདྲ་ཤར་བསྡད་ཀྱི་ཡོད་རེད། ད་གསུངས་ལ་འདི་ཡིན་པ་ཙང་ང་རང་ཚོ་བསམ་བློའི་ནང་ལོགས་ལ་གཞན་ལ་བརྟེན་པ་གཞན་ལ་རག་ལས་པ་ཡིན་ཙང་གཞན་ལ་བརྟེན་པ་རེད། གཞན་ལ་བརྟེན་པ་ཡིན་ཙང་ཁོ་རང་རང་དབང་གིས་མི་འདུག་གཞན་ལ་རག་ལས་པ་ཙང་ཁོ་རང་རང་དབང་གིས་མི་འདུག་ཟེར་འདི་ང་ཚོ་གོམས་གཤིས་བག་ཆགས་ཅིག་བཞག་དགོས་ཀྱི་ཟེར་རེད། འོ་དེ་ང་རང་ཚོ་ཁ་ནས་དུས་དུས་བབ་ཡིན་གཅིག་མིན་གཅིག་ཅིག་ག་ཚོད་ལབ་ཐུབ་ཐུབ་ཅིག་ལབ། དེ་ནས་ཅིག་བསམ་བློའི་ནང་ལ་ཡང་སེ་ཡང་སེ་ད་དཔེ་འདྲ་བོ་བྱས་ན་ང་རང་ཚོའི་ཞོགས་ཀས་ཡར་བཞེངས་བྱས་གཟུགས་པོ་བཀྲུས་པའི་སྐབས་ཡིན་པས་ནས། གཟུགས་པོ་བཀྲུས་པའི་སྐབས་ཡིན་པས་ནས་ད་ཅིག་ག་ཚོད་རེད། འོ་ད་ཅིག་ད་དཔེར་ན་ཆུ་གཟུགས་པོ་ནང་ཆུ་བླུགས་ཤིང་འདི་བྱས་པའི་སྐབས་ལ་ཁྲག་པ་ཚོ་མར་ཐལ་འགྲོ་ཟིན་པ་ལ། འོ་ད་གཙང་མ་བཟོ་ཡས་དེ་ཁོ་རང་རང་དབང་གིས་གཙང་མ་བཟོ་མཁན་མི་འདུག་ཆུ་དེ་ལ་བརྟེན་ནས་ཨ་ནི་གཙང་མ་ཆགས་འགྲོ་གི་འདུག་ཟེར། ཆུ་དེ་ལ་རག་ལས་ནས་ཨ་ནི་གཙང་མ་དེ་བྱུང་གི་འདུག་ཟེར་དུས་ངས་གཙང་མ་ཟེར་དེ་ཁོ་རང་དབང་གིས་གལ་མི་འདུག་རྐྱེན་ལ་བརྟེན་ནས་ཨ་ནི་གཙང་མ་ཟེར་ཆགས་འགྲོ་གི་འདུག་ཟེར་ནས་ད་རང་དབང་གིས་མི་འདུག་ཆུ་ལ་བརྟེན་ནས་ཨ་ནི་གཙང་མ་ཆགས་འགྲོ་བ་ད་རང་དབང་གིས་གཙང་མ་མི་འདུག་ཟེར་ར་བ་དེ་འདྲ་དང་། ད་དེ་ང་ཚོ་ད་དེ་རིང་གཟའ་འདི་ཀོ་རོ་ན་བྷའི་ར་སི་ད་ལྟ་འདི་ག་ཚོད་རེད། ཏོག་དབྱིབས་ནད་ཡམས་འདི་གི་འོ་ད་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་པས་ད་ང་རང་ཚོ་བས་ཅིག་ཁང་པའི་ནང་བསྡད་དགོས་ཡ་ད་འདི་ག་ཚོད་འདི་སྲིད་དོ། འདི་ཁྱིམ་སྡོད་བཀའ་རྒྱ་ནི་ཞིག་ལབ་གི་འདུག་འོ་ད་ལོག་ཌའུན་ཁྱིམ་སྡོད་བཀའ་རྒྱ། འོ་དེ་འདྲའི་ཞིག་ཏུ་ཁང་པའི་ནང་ལྷག་བསྡད་ཡ་དེ་གི་འོ་དེ་འདྲའི་བྱེད་དུས་ད་དཔེ་ནི་ཁ་ལག་སྦྱིན་པ་ཡིན་དེ་ད་གཟབ་བྱེད་སྦྱིན་པ་ཡིན་ནའི་ཨ་ནི་ཕྱི་ལོགས་ནས་ཅིག་མངགས་པས་ན་ཨ་ནི་ཁ་པར་བཏང་བྱས་ད་ག་ཚོད་རེད་ང་ཚོས་ཅིག་དེ་འདྲའི་མང་པོ་ད་རྒྱ་གར་ལྡི་ལི་དེ་བ་ཡིན་པ་ན་བིག་བྷ་སི་ཀེཊ་ཟེར་ག་དེ་འདྲ་འདུག་ཨ་དེ་ཁ་པར་བཏང་བྱས་ད་མི་ཞིག་སྐྱེལ་ག་ཡོང་གི་རེད་བ། ད་མི་དེ་སྐྱེལ་ག་ཡོང་དུས་ཙམ་པ་ལ་ཨ་ནི་ཅིག་ག་ཚོད་རེད་ད་མི་དེ་ཡང་ཏོག་དབྱིབས་ནད་ཡོད་དེ་མེད་འགྲོ་བསམ་པ་དོགས་པ་རུ་བྱས་ན་ཡང་ཁོ་གཅིག་ལས་བསམ་ནས་ཚང་མ་དཀྲུག་དཀྲུག་བཤད་བཤད་རུ་བྱས་དགོས་ད་ཅིག་འདུག་ད་དེ་ག་ལ་བསམ་པ་ལ་ཅིག་ག་འདྲ་ཡིན་ངེད་ཀྱི་བདེ་ཐང་འདི། ངེད་ཀྱི་བདེ་ཐང་འདི་མི་ཕར་ཕྱོགས་དེ་ཐང་ཐང་བྱུང་ན་ངའི་བདེ་ཐང་འདི་བདེ་གི་རེད། མི་ཕར་ཕྱོགས་དེ་ཐང་ཐང་མེད་ན་ངའི་བདེ་ཐང་འདི་མེད་པ་ཆགས་འགྲོ་གི་རེད། འོ་ད་ངའི་བདེ་ཐང་ཟེར་དེ་ང་རང་དབང་དུ་བདེ་ཐང་ཟེར་གྱི་ཡོད་འདུག་བདེ་ཐང་ཟེར་དེ་གཞན་གྱི་རྐྱེན་ལ་གཞན་ལ་བརྟེན་ནས། གཞན་ལ་བརྟེན་ནས་ཨ་ནི་ངེད་ཀྱི་བདེ་ཐང་རེད་མ་རེད་ཟེར། གཞན་ན་ཚ་ཡོད་དེ་གི་མི་ཞིག་ངའི་འཁྲིས་ལ་ཞིག་དུག་ལོག་གི་ཨ་ནི་ངའི་ཏག་ཏག་ར་འཕྲོད་མེད་ཨ་ནི་ན་ཚ་ག་རེ་གི་ལག་པ་ཞིག་ལག་པ་ནས་ཨ་ནི་དུག་བཞིན་གཟུགས་པོ་ལ་འཛུལ་ཨ་ནི་བདེ་ཐང་བརླག་སོང་། བདེ་ཐང་མེད་པ་ཆགས་སོང་། འོ་སོ་ངའི་བདེ་ཐང་དེ་གཞན་ལ་བརྟེན་ནས་བྱུང་། ད་དེ་ད་ལྟའི་དུས་ཚོད་ལ་ད་མི་མང་པོ་ཅིག་ཨིན་ཇི་སྐད་ལ་ཟེར་ན་ཨན་སར་ཊན་ཊི་ཟེར་གྱི་འདུག་ད་ག་འདྲ་ཡིན་ཅིག་ཡིད་བརྟན་མེད་པ་ཅིག་ད་ག་འདྲ་ད་ག་འདྲས་ད་ཅིག་ཡིད་བརྟན་ཁེལ་མི་འདུག་བ། ད་ང་ད་ལྟ་བར་དུ་བདེ་པོ་ཡོང་གི་རེད། སང་ཉིན་བདེ་པོ་ཡོང་གི་རེད་ཡོང་མ་རེད། སང་ཉིན་གནངས་ཉིན་བདེ་པོ་ཡོང་གི་རེད་ཡོང་མ་རེད། ཉི་མ་10་ཞིག་བདེ་པོ་ཡོང་གི་རེད་ལབ་ཐུབ་ཡས་ཅིག་མི་འདུག་བ། ད་བད་ཁོ་ཡིད་བརྟན་འཕེར་ར་རུ་ཅིག་བད་ཁོ་ང་ཚོ་བློ་བདེ་སིག་སིག་བསྡད་ཡ་རུ་ཅིག་རྩ་བ་ཉིད་ནས་མི་འདུག་བ། བློ་བདེ་ཡ་རུ་ཅིག་སེམས་མི་འདུག་བ། འོ་དེ་མེད་ག་རེ་ལབ་གི་ན་གཞན་ལ་བརྟེན་ནས་བྱུང་བ། ད་དེ་རིང་ས་ད་འདི་གསལ་པོ་ཞུ་འདུག་བ། ད་ལྟ་འདི་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་པས་ཨ་ནི་ཅིག་ང་རང་ཚོ་ཅིག་ཡིད་བརྟན་མེད་བསྡད་པ་ཅིག་དང་ཨ་ནི་གཞན་ལ་བརྟེན་གྱི་ཡོད་པ་འདི་གསལ་པོ་ཞུ་ཆགས་ཀྱི་འདུག་བ། འོ་དེ་འདྲ་ཞིག་རེད། ད་འདི་བྱས་ནས་ཨ་ནི་དེ་འདྲ་ཞིག་ཡོད་རེད། ད་དེ་ནས་ཨ་ནི་ང་རང་ཚོ་དེ་ད་ད་ལྟ་དེ་ག་སུ་རེད། རྒྱུ་རྐྱེན་རྟེན་འབྲེལ་གཅིག་བྱས། ཆ་ལ་བཏགས་པའི་རྟེན་འབྲེལ་གཅིག་བྱས། ད་དེ་ནས་ཅིག་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་བྱས་ནས། ད་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར། ད་མིང་རྐྱང་ཟེར་དུས་ཙམ་པ་ད་འོ་དེ་གནད་འགག་ཆེན་པོ། ད་དེ་གསུམ་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་གསུམ་པ་དེ་ད་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་བྱས་པ་ཡིན་ན། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་བྱས་པ་ཡིན་ན། ཨ་ནི་དོན་དག་རྡོག་རྡོག་ཞིག་ཡོད་རེད། ད་ཕ་གིའི་དཔེ་འདྲ་བོ་བྱས་ན་ད་ལྟ་དེ་ངའི་ལག་པ་ལ་ཡོད་བསྡད་པ་དེ་ད་ལྟ་དེ་ཕྲེང་བ་ཞིག་འདུག་ཨ། ཕྲེང་བ་ཆུང་ཆུང་ཞིག་འདུག་ཨ། འོ་ད་ཕྲེང་བ་དེ་ང་རང་ཚོ་བྱས་པ་ཡིན་ན་དེ་ལ་ཅིག་མཐོང་བསྡད་ཀྱི་འདུག་ཨ། དེ་ལ་ཡིན་རྒྱུ་ང་ཚོས་ག་རེ་ལབ་ཀྱི་ཡིན་ན་དེ་ལ་གང་ཡང་ཡོད་མ་རེད་བ། དེ་ཟེར་དེ་ཡུལ་དེ་བྱས། ཡུལ་དེ་བྱས། མཐོང་བསྡད་མཁན་དེ་ཡུལ་ཅན་དེ་བྱས། ད་དེ་ད་འདི་ངའི་ལག་པ་འཆང་བསྡད་ས་དེ་ཡུལ་དེ་བྱས། ཡུལ་ལབ་དུས་ཁོ་ཨོབ་ཇེཀ་དེ་རེད་བ། དེ་ནས་མཐོང་བསྡད་མཁན་དེ་ཡུལ་ཅན་བྱས། སབ་ཇེཀ་བྱས། ད་ཕ་གིའི་མཐོང་བསྡད་ཡ་དེ་ཡུལ་དེ་མཐོང་གི་ཡོད་རེད། ཡིན་ནའི་ཡུལ་དེ་ཡུལ་ཁོ་རང་གི་ངོས་ནས་ཡོད་པ་ཞིག་མཐོང་གི་འདུག་ཡུལ་ཁོ་རང་ངོས་ནས་འདུག་སེ་ཡོད་པ་ཞིག་མཐོང་གི་འདུག་ཨོ། ཡུལ་དེ་ཡུལ་ཅན་ལ་བརྟེན་ནས་རེད་བ། རྟེན་འབྲེལ་ཟེར་དུས་རེད་བ། མིང་རྐྱང་བཏགས་ཡོད་ཙམ། ད་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར། ད་མིང་རྐྱང་ཟེར་མིང་ཟེར་ཙམ་མིང་དེ་ཡིན་རྒྱུ་ད་ག་ནས་རྟོག་པ་ང་རང་ཚོ་བསམ་བློ་ལ་སྦྱར་དགོས་ཡོད་རེད། བསམ་བློ་སྦྱར། བསམ་བློ་མིང་ག་རེ་བྱས་ནས་ལབ་ཀྱི་ཡོད་རེད། དེ་ངས་རྗེས་ལ་ཞུ་གི་ཡིན། བསམ་བློ་ད་ག་ནས་སབ་ཇེཀ་ཟེར་རེད་བ། འོ་དེ་དེ་ལ་བརྟེན་ནས་ཨ་ནི་ཕྲེང་བ་དེ་གྲུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་ཕྲེང་བ་དེ་གྲུབ་ཀྱི་ཡོད་རེད། ཕྲེང་བ་དེ་ཁོ་རང་གི་ངོས་ནས་ཡུལ་གྱི་ངོས་ནས་ཡོད་མ་རེད། ཡུལ་ཅན་ངོས་ནས་ཡོད་རེད། འོ་ད་དེ་ལམ་སང་ད་ང་རང་ཚོ་དོན་དག་བློར་ཤར་གྱི་མ་རེད། ད་ངས་དཔེ་གཞན་པ་ཞུ་གི་ཡིན། དཔེ་གཞན་པ་ཞུ་ན་ལམ་སང་བློར་ཆགས་འགྲོ་གི་རེད། དཔེར་ན་ང་རང་ཚོ་གློག་བརྙན་བལྟས་པའི་སྐབས་ལ་གློག་བརྙན་དེ་མུ་བི། དེ་མུ་བི་ཐི་ཡེ་ཊར་དེ་གློག་བརྙན་ཁང་ཆེན་པོ་དེ་ཚོ་ནང་ལོགས་ལ། ཨ་ནི་གློག་བརྙན་བལྟས་པའི་སྐབས་ལ་ད་གློག་བརྙན་དེ་ང་ཚོས་མཐོང་བསྡད་དེ་ཕ་གིའི་དེ་ཁ་སུ་རས་གཞི་དེ་སྒང་མཐོང་གི་ཡོད་རེད་བ། སི་ཀི་རིན་སྒང་ལ་རས་གཞི་སྒང་མཐོང་གི་ཡོད་རེད་བ། གློག་བརྙན་དེ་མཐོང་བསྡད་དེ། ཡིན་ནའི་གློག་བརྙན་ལྟ་ས་ང་ཚོ་རས་གཞི་སྒང་ལྟ་གི་འདུག་མ་གཏོགས་གློག་བརྙན་དེ་བྱུང་ཡས་ཀྱི་འཕྲུལ་འཁོར་དེ། འཕྲུལ་འཁོར་དེ་སོ་སོའི་རྒྱབ་ཏུ་ཡོད་རེད་བ། འོ་ད་འཕྲུལ་འཁོར་དེ་རང་ཚོ་ལྟ་གི་མི་འདུག་བ། འཕྲུལ་འཁོར་དེ་གི་ལྡོག་ཕྱོགས་རས་གཞི་ཡོད་ས་དེ་རང་ཚོ་བལྟས་བསྡད་ཀྱི་འདུག་བ། འོ་ད་གློག་བརྙན་དེ་རས་གཞི་སྒང་ལ་ཡོད་རེད་བ། གློག་བརྙན་དེ་རས་གཞི་སྒང་། ཡིན་ནའི་གློག་བརྙན་དེ་བྱུང་ས་རས་གཞི་ནས་བྱུང་གི་ཡོད་མ་རེད་བ། གློག་བརྙན་ཤར་ས་དེ་ཕ་གིའི་དེ་ཁ་སོ་རྒྱབ་ཀྱི་འཕྲུལ་འཁོར་དེ་ནས། འཕྲུལ་འཁོར་པྲོ་ཇེག་ཊར། འཕྲུལ་འཁོར་དེ་ནས་ཡོང་གི་ཡོད་རེད་བ། ད་འཕྲུལ་འཁོར་དེ་ང་རང་ཚོའི་རྒྱབ་ལ་ཡོད་རེད་མ་གཏོགས་རས་གཞི་ཡོད་ས་དེ་མི་འདུག་བ། འོ་ད་གློག་བརྙན་དེ་རས་གཞི་སྒང་ལ་ཡོད་བསྡད་པའི་གློག་བརྙན་དེ་ག་པར་ཡོད་རེད་ཟེར་ན་རས་གཞི་སྒང་ལ་ཡོད་རེད། ག་ནས་ཡོད་རེད་ཟེར་ན་རས་གཞི་ནས་ཡོད་མ་རེད། ག་ནས་ཡོང་གི་ཡོད་རེད་ཟེར་གྱི་ན་ཨ་ནི་འཕྲུལ་འཁོར་ནས་ཡོང་གི་ཡོད་རེད། འོ་ད་འཕྲུལ་འཁོར་དེ་ང་རང་ཚོ་གི་སེམས་ནང་བཞིན་རེད། ཨ་ནི་ད་ལྟ་དེ་ཕྲེང་བ་ཡོད་བསྡད་སའི་ས་ཆ་དེ་རས་གཞི་ནང་བཞིན་རེད། འོ་ད་རས་གཞི་དེ་སྒང་ལ་ང་རང་ཚོ་གི་འཕྲུལ་འཁོར་གློག་བརྙན་ཕ་གི་ནང་ལོགས་ལ་ད་ག་ནང་ཡིན་ཅིག་ཁ་སོ་རས་གཞི་སྒང་ལ་ཕར་འོད་བཏང་མཁན་གྱི་འཕྲུལ་འཁོར་དེ། འཕྲུལ་འཁོར་དེ་ང་ཚོ་སེམས་ནང་བཞིན་བྱས། ཨ་ནི་དེ་ཕ་གིའི་འཕྲུལ་འཁོར་དེ་གིས་ཨ་ནི་གློག་དེ་ཕར་བཏང་དུས་གློག་དེ་གི་འོད་དེ་གིས་ཨ་ཕ་གིའི་འཕྲེད་ངོས་ཀྱི་གཟུགས་བརྙན་ཤར་ཡོང་གི་ཡོད་རེད་བ། ད་འཕྲེད་ངོས་གཟུགས་བརྙན་ག་པར་འདུག་ལབ་ན་རེ་ཤི་སྒང་འདུག་ལབ་རེད་བ། དེ་ག་ནས་ཡོང་གི་ཡོད་རེད་ལབ་ཀྱི་ནི་རེ་ཤི་ནས་ཡོང་གི་ཡོད་མ་རེད་བ། ཡོང་ས་དེ་ཕ་གིའི་འཕྲུལ་འཁོར་དེ་ནས་ཡོང་གི་འདུག་བ། པྲོ་ཇེག་ཊར། འོ་ད་འཕྲུལ་འཁོར་དེ་ཁྱེད་རང་རྒྱབ་དེ་ནས་ཡོད་རེད་བ། འོ་སོང་ཙང་དེ་ནང་བཞིན་འཕྲེད་ང་ག་པར་འདུག་ཟེར་ན་འཕྲེད་ང་གི་ས་ཆ་ཡུལ་སྒང་ལ་འདུག་ཡིན་ན་ག་ནས་འདུག་ལབ་པ་ཡིན་ན་ཡུལ་སྒང་ནས་མི་འདུག་ང་རང་ཚོ་འཕྲུལ་འཁོར་ནང་བཞིན་གྱི་སེམས་དེ་ནས་འདུག་འོ་དེ་ཡང་ཨ་ནི་སེམས་ལ་བརྟེན་ནས་ཤར་གྱི་འདུག་ཟེར་ཏེ། འོ་ད་འདི་རེད་བ། འོ་དེ་གཅིག་རེད། ད་གློག་བརྙན་གྱི་དཔེ་དེ་གཅིག་མིན་གཅིག་སྦྱར་གནང་བ་རེད། ད་ཕ་གི་གློག་བརྙན་ལྟ་བསྡད་དེ་ཡིན་རྒྱུ་བྱུང་བསྡད་ས་དེ་རེ་ཤི་སྒང་ནས་ཤར་ཡོང་གི་ཡོད་མ་རེད། ཚང་མ་ལོ་འདི་ནས་ཡོང་གི་ཡོད་རེད། དེ་ག་ཚོད་འཕྲུལ་འཁོར་དེ་པྲོ་ཇེག་ཊར། གློག་བརྙན་སྟོན་བྱེད་ཀྱི་ཡོ་བྱད་རོ། ད་འཕྲུལ་འཁོར་དེ་ནས་ཡོང་གི་ཡོད་རེད། དེ་རེད་མ་གཏོགས་ཕ་གི་ཡུལ་གྱི་ངོས་ནས་མི་འདུག་ཨོ་དེ་དཔེ་དེ་དཔེ་ཡག་པོ་ཡོད་རེད། ད་གང་ལྟར་ཡིན་ཆོས་ཐམས་ཅད་ང་རང་ཚོའི་འཕྲུལ་འཁོར་ནང་བཞིན་གྱི་ད་གློག་བརྙན་སྟོན་མཁན་གྱི་གློག་བརྙན་སྟོན་བྱེད་ཀྱི་ཡོ་བྱད་འཕྲུལ་འཁོར་དེ་ནང་བཞིན་བྱས་ནས་ཨ་ནི་སེམས་ཀྱིས་བཟོས་བཞག་པ་ཤ་སྟག་རེད་ཤག་ཟེར་ཏེ་དེ་དཔེ་དེ་དཔེ་ཡག་པོ་ཡོད་རེད། འོ་འདི་ཅིག་དགོངས་པ་བཞེས་རོགས་གནང་། ད་འདུག་བྱས་ད་བྱས་ནས། འོ་ད་ལྟ་རྗེ་རིན་པོ་ཆེ་དེ་ག་ན་གང་གང་རྐྱེན་ལ་རག་ལས་པ་ཟེར། ད་རྐྱེན་དེ་ང་ཚོ་མ་ཚོ་ནི་རྒྱུ་དང་རྐྱེན་ཟེར་ཏེ་དེ་ལ་སྦྱར་ཡ་གཅིག་བྱས། ད་རྐྱེན་དེ་སེམས་ལ་སྦྱར་ཡ་གཅིག་བྱས། སེམས་ལ་བརྟེན་ནས་རག་ལས་ནས་ཨ་ནི་ཕ་གི་ཤར་ཡོང་གཉིད་ལམ་ཤར་བ་ནང་བཞིན་བྱས་ནས་ང་རང་ཚོ་དཔེར་ན་ཡིན་རྒྱུ་ང་རང་ཚོ་དེ་ག་པར་ཡིན་པས་ད་སོ་སོའི་གི་ཁང་པའི་ནང་བསྡད་ཡོད་བྱས། ཁང་པའི་ནང་དགོང་དག་གཟིམ་བཞུགས། ད་གཟིམ་བཞུགས་བྱས། དེ་ནས་ཁང་པ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། རེད་བ། འོ་དེ་ནས་ཨ་ནི་གཉིད་ལམ་དེའི་ནང་ལོགས་ལ་ཨ་ནི་ཅིག་ང་ཚོ་བོད་ལ་ཅིག་སླེབས་པའི་གཉིད་ལམ་ཞིག་དང་། ལྷ་ས་ལ་སླེབས་པའི་གཉིད་ལམ་ཞིག་དང་། ལྷ་ས་པོ་ཏ་ལ་དང་དེ་ཆ་ཚང་པོ་ཏ་ལ་རེད་དེ་པོ་ཏ་ལ་གི་ད་ཅིག་ཁ་སོ་རེད། ཅིག་ད་ཁང་མིག་སོ་ར་དེ་ཚོའི་བེད་ཨ་ནི་ཁང་པའི་ནང་ཅིག་སྒེའུ་ཁུང་དེ་ཚོ་ཡོད་པ་དང་ཨ་ནི་ཅིག་རྡོ་གི་རྡོ་སྐས་སྐས་འཛེག་རྡོ་གི་ཨོ་དེ་ཚང་མ་ཞིབ་ཚགས་པོ་ཞིག་བྱེད་ཀྱི་རེད་པ་ད། ད་པོ་ཏ་ལ་དངོས་གནས་ཁོ་ར་ད་དངོས་གནས་རྡོ་དེ་ཨོ་ད་པོ་ཏ་ལ་དེ་རྡོ་ད་འདི་བེད་ཁོ་ར་འདི་ད་དེ་ཅིག་འདུག་ཟེར་བེད་ཁོ་ད་ག་ན་ཡིན་ཅིག་དངོས་གནས་ར་འདུག་ཟེར་ཅིག་སེམས་ཀྱིས་བཟོས་པ་མ་ཡིན་པ་ཅིག་ཡོད་རེད་མཐོང་གི་འདུག་ཨ་གཉིད་སད་འདུག་དེ་ཚང་མ་ངའི་སེམས་ཀྱིས་བཟོས་བཞག་ད་ཕ་གི་ཅིག་ཡོད་ཡོད་རྡོག་རྡོག་ར་ཤུགས་ཡོད་དེ་ཡུལ་གྱི་ངོས་ནས་ཅིག་ཡོད་དེ་མཐོང་གི་ཡོད་རེད་དེ། ཡིན་ནའི་དངོས་གནས་སུ་གཉིད་སད་ཡོང་དུས་དེ་ཚང་མ་ངའི་སེམས་ཀྱིས་བཟོས་པ་ཞིག་མ་གཏོགས་ཡུལ་གྱི་ངོས་ནས་མི་འདུག་ཡུལ་ཅན་ངོས་ནས་ཡོད་པ་འབའ་ཞིག་རེད་ཤག་ཨོ་ད་གང་གང་རྐྱེན་ལ་རག་ལས་པ། ད་གཉིད་ལམ་གྱི་པོ་ཏ་ལ་དེ་ཡང་ཨ་ནི་རྐྱེན་ག་རེ་ལབ་ཀྱི་རྨི་ལམ་ལྟ་མཁན་གྱི་ཤེས་པ། རྨི་ལམ་ལྟ་མཁན་གྱི་སེམས་ཡུལ་ཅན། ཨོ་དེ་ལ་རག་ལས་ནས་ཨ་ནི་རྨི་ལམ་དེ་ཤར་འགྲོ་བ་ཞིག་རེད་ཤག་མ་གཏོགས། ཨ་ནི་དེ་ལ་རག་མ་ལས་པ། དེ་ལ་བརྟེན་མི་དགོས་པའི་ཐོག་ནས་ཨ་ནི་ཡུལ་གྱི་ངོས་ནས་པོ་ཏ་ལ་ཟེར་ཞིག་མི་འདུག་གཉིད་ལམ་འདིར་ལྟ། ཨོ་ད་འདི་དཔེ་དེ་ཤུགས་ཅིག་དཔེ་དེ་འདི་ཡོད་རེད། དཔེ་དེ་ཟབ་པོ་ཡོད་རེད། འོ་འདི་དཔེ་དེ་ད་སེམས་ཙམ་པ་དང་དབུ་མ་པ་དང་ཚང་མས་བེད་སྤྱོད་བཏང་གནང་གི་ཡོད་རེད། གཉིད་ལམ་གྱི་དཔེ་དེ་ཆོས་ཐམས་ཅད་གཉིད་ལམ་ནང་བཞིན་རེད་ཟེར་ནས་འོ་དེ་འདྲ་ཞིག་རེད། ད་དེ་འདྲ་བྱས་ནས་གང་གང་རྐྱེན་ལ་རག་ལས་པ་ཟེར། ད་རྐྱེན་ལ་རག་ལས་སྟངས་མང་པོ་ཞིག་འདུག་བ། རྒྱུ་དང་རྐྱེན་ལ་རག་ལས་གཅིག་བྱས། ད་དེ་ནས་ཨ་ནི་རྐྱེན་དེ་རང་གི་ཅིག་ཤེས་པ་དེ། འོ་དེ་ཡུལ་ཅན། ཡུལ་ཅན་ཤེས་པ་དེ་དེ་གཉིད་ལམ་ལྟ་མཁན་གྱི་ཤེས་པ་དེ། འོ་དེ་ག་ནང་བཞིན་ཅིག་གློག་བརྙན་བསྟན་བསྟན་མཁན་གྱི་གློག་བརྙན་བསྟན་ཡག་གི་ཡོ་བྱད་འཕྲུལ་འཁོར་དེ། འོ་དེ་གི་ཨ་ནི་གློག་བརྙན་གྱི་འོད་དེ་ཕར་ཅིག་ག་ཚོད་རེ་ཞིག་ལ་ཤར་བཅུག་ཨ་ནི་ཕ་གི་གློག་བརྙན་བསྟན་གྱི་འདུག་ཨ། གློག་བརྙན་དེ་ད་ག་ན་ཡིན་འདི་གི་ཕར་ཤར་བཅུག་འདུག་ཨ། འོ་དེ་ནང་བཞིན་ཅིག་ཆོས་ཐམས་ཅད་ངེད་ཀྱི་རྐྱེན་རང་གི་སེམས་རང་གི་རྟོག་པ། འོ་དེ་ལ་བརྟེན་ནས་ཨ་ནི་ཆོས་དེ་གི་ཤར་བ་ཤ་སྟག་རེད། སྒྲུབ་ཐུབ་པ་ཤ་སྟག་ཞིག་རེད། འོ་འདུག་བྱས་ནས་གང་གང་རྐྱེན་ལ་རག་ལས་པ་ཟེར་ད་གོ་བ་གཉིས་ཡོད་རེད། གོ་བ་ཟབ་པོ་གཉིས་འདུག་ཨ། ད་དེ་རྟེན་འབྲེལ་དེ་ལ་གོ་བ་གཉིས་བྱས་ནས་རྒྱུ་རྐྱེན་རྟེན་འབྲེལ་དང་། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར། རྒྱུ་རྐྱེན་རྟེན་འབྲེལ་ཟེར་དུས་གང་གི་བརྟེན་ས་དང་རག་ལས་ས་ག་རེ་རེད། རྒྱུ་དང་རྐྱེན་དེ་བྱས། ད་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་གྱི་བརྟེན་ས་དང་རག་ལས་ས་ག་རེ་རེད། ཨ་ནི་རང་གི་ཡུལ་ཅན་ཤེས་པ་དེ་བྱས་རྟོག་པ་དེ། ཨོ་ད་རྟོག་པའི་དབང་གིས་བཏགས་པ་རེད། རྟོག་པས་བཏགས་ཙམ་རེད། ད་ཤེས་པ་ལ་སྣང་ཙམ་རེད་ཟེར། རྟོག་པས་བཏགས་ཙམ་རེད་ཟེར་རོ་ཞིག་དང་། འོ་དེ་རྟོག་པ་ལ་ཤར་ཙམ་རེད་ཟེར་རོ། འོ་དེ་འདྲ་ཞིག་རེད། གང་ག་རྐྱེན་ལ་རག་ལས་པ་གཞན་ལ་རག་ལས་པ་ཡིན་ཙང་། ཨ་ནི་གློག་བརྙན་དེ་ཕ་གིའི་ཅིག་ང་ཚོ་ཕ་གིའི་རེ་ཞིག་ག་ལ་འགྲོ་ནས་ལག་པ་འཆང་ནས་གློག་བརྙན་ཟིན་མེད་གས་ཡོད་མ་རེད་བ། ག་རེ་ཟེར་ན་ཁོ་རང་གི་ངོས་ནས་འགྲུབ་རྒྱུ་མ་རེད་བ། གཞན་རྐྱེན་གཞན་ལ་བརྟེན་ནས་རག་ལས་ནས་འགྲུབ་པ་རེད་བ། གང་ག་རྐྱེན་ལ་རག་ལས་པ་དེ་དེ་རང་བཞིན་གྱིས་སྟོང་ཞེས་སོ། ཁོ་རང་གི་གཞན་ལ་གི་རྐྱེན་ལ་བརྟེན་ནས་བྱུང་བ་ཚོ་ཁོ་རང་གི་རང་དབང་གིས་གྲུབ་ཡོད་མ་རེད། ཁོ་རང་གི་རང་བཞིན་གྱིས་ཡོད་མ་རེད། གཞན་ལ་བརྟེན་ནས་གྲུབ་པ་ཡིན་ཙང་ཁོ་རང་རང་བཞིན་གྱིས་ཡོད་མ་རེད། ཁོ་རང་རང་དབང་གིས་ཡོད་མ་རེད། སོ་དེ་དཔེ་གལ་ཆེན་པོ་རེད། དེ་ཡིན་གཅིག་མིན་གཅིག་གོ་བ་ཅིག་ཡིན་གཅིག་མིན་གཅིག་བེད་ཁོ་རང་ནས་ཞར་ལ་ཞོར་ལ། དུས་དུས་སུ་དེ་འདྲ་གསུང་ཐུབ་ནས་ཅིག་ཡག་པོ་ཡོད་རེད། འོ་ད་གཞན་ལ་རག་ལས་པ་ཡིན་ཙང་ཁོ་རང་རང་དབང་མི་འདུག་ གཞན་ལ་རག་ལས་པ་ཡིན་ཙང་རང་དབང་མི་འདུག་ཟེར་དེ་ང་རང་ཚོའི་ཞལ་ནས་པ་རུ་པ་རུ་དུས་དུས་སུ་གསུང་ཐུབ་ན་ཡག་པོ་ཡོད་རེད། བསམ་བློ་ཅིག་ཡང་སེ་བསམ་བཏང་ཐུབ་དཔེ་ཡག་པོ་ཡོད། འདི་བག་ཆགས་ཆགས་དགོས་ཡོད། ད་ང་ཚོས་གཞན་ལ་རག་ལས་པ་འདི་སྤྱིར་བཏང་བྱས་པ་ན་ང་ཚོ་མང་པོ་མཐོང་གི་འདུག་བ། གཞན་ལ་རག་ལས་པ་ཟེར་ན་རང་དབང་མི་འདུག་ཟེར་དེ་ང་ཚོ་བློ་ལ་ཞེ་དྲག་ཤར་གྱི་ཡོད་མ་རེད། འདི་ཤར་ཞིག་བཟོ་དགོས་ཀྱི་ཡོད་རེད། དཔེ་འདྲ་བོ་བྱས་ན་ང་ཚོ་དཔེ་གཅིག་འདི་རེད་བ། འོ་རེད། ད་འདུག་བྱས་པ་ཡིན་ན། འོ་རེད། འོ་རེད། ད་དཔེ་འདྲ་བོ་བྱས་ན་ཚོགས་པ་ཅིག་བྱས། ཚོགས་པ་འདི་ནང་ལོགས་ལ་དབུ་འཛིན་ཅིག་བྱས། དབུ་འཛིན་འོག་ལ་ནི་དྲུང་ཆེ་ཅིག་བྱས། ཨ་ནི་དབུ་འཛིན་དང་དྲུང་ཆེ། དྲུང་ཆེ་འདི་ཞེ་དྲག་མགོ་ཚོས་པོ་བྱས། དེ་འདྲས་མ་ནི་ག་རེ་བྱས་དབུ་འཛིན་འདི་གིས་བེད་ཁོ་རང་ནས་དྲུང་ཆེ་ལ་ཡིད་ཆེས་ཆེ་ཐག་ཆོད་བྱས། ཅིག་ད་དབུ་འཛིན་གྱི་མིང་འཁྱེར་རེད་མ་གཏོགས་ལས་ཀ་ཆ་ཚང་ཐག་གཅོད་བྱས་ཚང་མ་ལ་དྲུང་ཆེ་གིས་ཐག་གཅོད་བྱེད་ཀྱི་ཡོད་ན། ང་རང་ཚོའི་མི་ཞིག་འདི་ཚོགས་པའི་འགྲོ་སྟངས་ནས་མ་ཤེས་པ་བྱས་ནས། ཨ་ནི་ཚོགས་པ་དེ་ཡར་སླེབས་པའི་སྐབས་དང་ཤར་རྒྱག་པར་གལ་ཆེ་མི་གལ་ཆེ་ཤོས་སུ་རེད་ཟེར་ནས་མིང་འདི་བཏགས་རོགས། མིང་འདི་དབུ་འཛིན་འདི་རེད་ཟེར། ཨ་ནི་དབུ་འཛིན་འདུག་ག་འགྲོ་ར། དབུ་འཛིན་འདི་ཨ་ནི་དྲུང་ཆེ་ཐུག་ཚར་བས་ན་ཨ་ནི་དྲུང་ཆེ་ལ་རྩིས་མེད་འགྲོ་ཞིག་བཏང་། ཨ་ནི་དབུ་འཛིན་དེ་ཡར་འགྲོ། ཨ་ནི་གཅིག་གཅིག་ང་ཚོ་དེ་འདྲ་བྱེད་དགོས་འདུག་དེ་འདྲ་བྱེད་དགོས། དབུ་འཛིན་གྱི་ལག་པ་ལ་ཨ་ནི་དྲུང་ཆེ་འདི་བྱེད་རོགས་བྱེད། ཚང་མས་ད་ཐག་གཅོད་བྱས། ཚང་མ་ལ་དྲུང་ཆེ་གིས་བྱས་འདུག་ཡོད་པ་དེ། ཨ་ལས་ད་བད་ཁོ་རང་ནས་དེ་དབུ་འཛིན་གྱིས་འདི་བཤད་དེ་ཡིན་རྒྱུ་བད་ཁོ་རང་ནས་བད་ཐག་གཅོད་ཚང་མ་མ་གི་དྲུང་ཆེ་གིས་བྱེད་ཀྱི་འདུག་ཨ། ཨ་ནི་དབུ་འཛིན་ལ་རང་དབང་གང་ཡང་མི་འདུག་ཨ། རེད་བ། དབུ་འཛིན་བད་ཁོ་རང་མི་གཞན་ལ་རག་ལས་བསྡད་པ་ད། དྲུང་ཆེ་ལ་རག་ལས་འདུག་དྲུང་ཆེ་ལ་བད་རག་ལས་བསྡད་པ་ཡིན་ཙང་། ཨ་ནི་ཐག་གཅོད་ག་རེ་བྱས་དྲུང་ཆེ་ལ། ཨ་ནི་དབུ་འཛིན་ལ་རང་དབང་གང་ཡང་མི་འདུག་ཨ་ཟེར། འོ་ད་གཞན་ལ་རག་ལས་པ་ཡིན་ཙང་རང་དབང་གི་མི་འདུག་གཞན་ལ་རག་ལས་པ་ཡིན་ཙང་རང་བཞིན་གྱི་མི་འདུག་དེ་ཡིན་གཅིག་མིན་གཅིག་ང་ཚོ་གོམས་གཤིས་ཤིག་བསྟེན་དགོས་ཡོད་རེད། ལྷག་པར་ཚེ་འདི་ལ་ང་རང་ཚོ་གོམས་གཤིས་རུ་ཅིག་བསྟེན་བྱ་ཐུབ་ན་དཔེ་རྩ་ཆེན་པོ་རེད། དེ་འདྲའི་མེད་པ་བྱས་ང་རང་ཚོ་གཞན་ལ་རག་ལས་པར་སོ་བློ་ལ་ཤར་གྱིན་ཤར་གྱིན་ཡང་བསམ་བློ་འཁོར་གྱིན་འཁོར་གྱིན་ལ་ཡང་རང་དབང་གི་འདུག་ཟེར་དུས། འདི་ང་ཚོ་རང་དབང་གི་ཡོད་བསྡད་པ་འདི། རང་དབང་གི་ཡོད་རེད་ཟེར་ཏེ་བསམ་བློ་འདི་ང་ཚོ་ཤུགས་ཆེན་པོ་ཞིག་འཁོར་གྱི་འདུག་པས། དུས་ང་ཚོ་རང་ཤུགས་ལྷན་སྐྱེས་ཀྱི་འདི་འཇགས་བསྡད་འདུག་བ་སེམས་ནང་ལོགས་ལ། འོ་འདི་ང་ཚོ་ཏོག་ཙམ་ཡར་ཤུགས་ཆུང་དུ་བཏང་དགོས་རེད། འོ་འདི་འདུག་ཞིང་གོམ་པ་རུ་སྐྱོན་དགོས་ཡོད་རེད། ད་གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གཞན་ལ་རག་ལས་པ། གཞན་གྱི་རྐྱེན་ལ་རག་ལས་པ་ཡིན་ཙང་ཁོ་རང་རང་བཞིན་གྱིས་ཡོད་མ་རེད། གཞན་གྱི་རྐྱེན་ལ་རག་ལས་པ་ཚོ་ཁོ་རང་རང་དབང་གིས་ཡོད་མ་རེད། གསུངས་པ་འདི་ལས་ཡ་མཚན་པས། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་གསུངས་བཞག་པ་འདི་ལས་ཨ་ནི་ཡ་མཚན་པ། ཡ་མཚན་པ་ཟེར་ཧ་ལས་པ། ཡ་མཚན་པ་ཟེར་ད་དེ་རེད་པ། ཁོས་དེ་འདྲའི་ལབ་སྟེ་ཡ་མཚན་པོ་རེད་ད་ཟེར་ང་ཚོ་སྣང་བ་མ་འགྲོ་ཚུལ་བྱས་འདི་མ་རེད། ཡ་མཚན་པ་ཟེར་དུས་དངོས་གནས་ཁོ་རང་ངོ་མཚར་སྐྱེ་དགོས་ཡ། ཧ་ལས་དགོས་ཡ། འོ་ཡ་མཚན་པས་ལེགས་འདོམས་ཚུལ་ནི་ཅི་ཞུས། ལེགས་པར་འདོམས་པ་ཟེར་ལེགས་པར་གསུངས་པ། ལེགས་པར་འདོམས་པ་ལེགས་པར་བཀའ་གནང་བ། ལེགས་པར་གསུངས་བཞག་པ། ད་དཔེ་ཁོ་རང་རང་གཞན་ལ་རག་ལས་པ་ཚོ་ཁོ་རང་རང་དབང་གི་ཡོད་མ་རེད། རང་བཞིན་གྱི་ཡོད་མ་རེད། བདེན་པར་ཡོད་མ་རེད་གསུང་ཡ་འདི། སངས་རྒྱས་བཅོམ་ལྡན་འདས་ཀྱིས་བསམ་མི་ཁྱབ་པ་ཞིག་བཀའ་གནང་བཞག་ད་དེ་དཔེ་ཐོག་འདི་ལས་ཡ་མཚན་པ། འདི་ལས་ངོ་མཚར་ཆེ་བ་ཞིག་མི་འདུག་འོ་འདི་ལས་ངོ་མཚར་ཆེ་བ་ཞིག་ག་རེ་ཡོད་རེད། ཅི་ཞིག་ཡོད། འོ་འདི་རྩ་ཆེན་པོ་ཞིག་རེད་ཤག་ང་རང་ཚོ་ཅིག་གོམས་འདྲིས་བསྟེན་དགོས་ཡ་དེ། དེ་ལས་མ་གཏོགས་རང་གཞན་ལ་རག་ལས་པ་རེད། ལག་གི་ལག་གི་ལ་རང་བཞིན་གྱིས་གྲུབ་བསྡད་པ་ཅིག་ང་ཚོའི་བསམ་བློ་འཁོར་བསྡད་འདུག་འོ་ད་དེ་རང་འཁོར་གྱི་བའི་རྟགས་འདི་ང་ཚོ་འཁོར་བའི་ནང་ལ་ཡོད་བསྡད་འདི་རེད་བ། ད་འཁོར་བའི་ནང་ཡོད་པ་ད་ག་རང་གིས་ད་གང་ལྟར་ཡིན་ང་རང་ཚོ་ཅིག་རང་བཞིན་གྱིས་གྲུབ་པ་ཡོད་བསྡད་པ་ཅིག་ལ་དཔེ་ཤུགས་ཅིག་དམ་འཛིན་ཡོང་གི་ཡོད་པ་དེ། འོ་དེ་དེ་འདྲའི་གི་དམ་འཛིན་དེ་ཚོ་མ་དམ་འཛིན་ལྷོད་ཡ་ལ། དེ་འདྲའི་གི་གོམས་པ་བསྟེན་དགོས་འདྲ། འོ་འདུག་ཤག་ཨ་ནི་དེ་ནས་ད་སྟོང་པ་ཉིད་ཀྱི་སློབ་སྦྱོང་ཞིབ་ཚགས་སུ་གནང་དགོས་ཀྱི་ཡོད་རེད་བ། དེའི་ཕྱིར། ད་དེ་ནས་གང་དུ་གསུངས་པའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ། དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ་ཟེར། ད་ང་ཚོ་ཚིག་དེ་ཚིགས་བཅད་འདི་གཅིག་ཞུས། འགྲེལ་བཤད་ཞུས། གནས་སྐབས་དེ་མཚམས་བཞག་འགྲིག་འདུག་གང་དུ་གསུངས་པའི་བྱིས་པ་རྣམས་ཟེར། ད་གང་དུ་གསུངས་པའི་བྱིས་པ་རྣམས་ཟེར་ད་འདུག་ཟེར། ད་ལྟ་དོན་དག་རྡོག་རྡོག་ད་ལྟ་དེ་ང་ཚོ་ངོ་སྤྲོད་ཞུ་ཡ་དེ་གཉིས་འདུག་གཞན་ལ་རག་ལས་པ་རེད། གཞན་ལ་བརྟེན་པ་རེད། རྟེན་ཅིང་འབྲེལ་བར་བྱུང་བ་རེད། རྟེན་འབྲེལ་རེད་ཟེར་གཅིག་བྱས། ཨ་ནི་རྟེན་འབྲེལ་ཡིན་པ་ཡིན་ཙང་རང་དབང་གི་ཡོད་མ་རེད། རང་བཞིན་གྱི་ཡོད་མ་རེད། རང་བཞིན་གྱིས་སྟོང་པ་རེད། སྟོང་པ་ཟེར་དུས། རྟེན་འབྲེལ་སྟོང་པ་ཟེར་གཉིས་ཆགས་སོང་། རྟེན་འབྲེལ་དང་སྟོང་པ་གཉིས་བྱས། ད་གང་དུ་གསུངས་པའི་བྱིས་པ་རྣམས། ད་རྟེན་འབྲེལ་དེ། བྱིས་པ་རྣམས་ཟེར་དུས་སུ་མི་བསམ་བློ་རྒྱ་ཆུང་ཆུང་། འོ་བསམ་བློ་བློ་རྒྱ་ཆེན་པོ་མེད་པ། འོ་བསམ་བློའི་ཆུ་ཚད། ཁོ་རང་ཆུ་ཚད་མཐོ་པོ་མེད་པ། ཆུ་ཚད་དམའ་པོ། འོ་དེ་ཚོ་ལ་ནི་བྱིས་པ་ཟེར་གྱི་ཡོད་རེད། ད་སྤུ་གུ་ཆུང་ཆུང་ཟེར་གྱི་ཡོད་རེད། བྱིས་པ་ཟེར་རྒྱུ་སྤུ་གུ་ཆུང་ཆུང་ཟེར་གྱི་ཡོད་རེད། འོ་སྤུ་གུ་ཆུང་བསམ་བློ་ང་ཚོ་ལུས་པོ་དང་ད་དེ་འདྲའི་ཐོག་ནས་ད་ང་རང་ཚོ་ལོ་རྒས་པ་རེད་དེ། ཡིན་ན་བསམ་བློ་བཏང་སྟངས་ཆུང་དྲགས་ནས། འོ་བསམ་བློ་བཏང་སྟངས་ཆུང་དྲགས་ནས་རྟེན་འབྲེལ་ལབ་དུས་ཙམ་ལམ་སང་ཁོ་རང་རྒྱུ་འབྲས་རྟེན་འབྲེལ་འདི་གཅིག་པོ་ལ་ཕར་བསམ་བློ་བཏང་། འོ་དེ་འདྲའི་ཞིག་བསམ་བློ་བཏང་དེ་གི་གང་དུ་གསུངས་པའི་གང་དུ་ཟེར་གང་དེ་རྒྱུ་འབྲས་དེ་རྟེན་འབྲེལ་བྱས། གང་དུ་གསུངས་པ་ཟེར་དུས་གང་དུ་གསུངས་རྒྱུ་གང་དེ་ག་རེ་རེད། རྟེན་འབྲེལ་ལ་ཕར་བྱས། རྟེན་འབྲེལ་གང་དུ་གསུངས་པ་དེ་གིས། རྟེན་འབྲེལ་དེ་གསུངས་ཡོང་དུས་བྱིས་པ་རྣམས་ཀྱིས་མི་བསམ་བློ་རྒྱ་ཆུང་ཆུང་དེ་ཚོས། ད་ང་ཚོ་འཁོར་བ་པ་ འཁོར་བ་མང་ཆེ་རེད་བ། ད་ང་རང་ཚོ་འོ་ད་སྟོང་པ་ཉིད་ཅིག་ཏུ་གོམས་གཤིས་མེད་དེ་གས་ང་རང་ཚོ་ད་དེ་ཚོ་བྱིས་པ་ནང་བཞིན་རེད་བ། འོ་ད་རྟེན་འབྲེལ་གང་དུ་གསུངས་པ་གང་དུ་གསུངས་པ་དེ་བྱིས་པ་རྣམས་བྱིས་པ་རྟེན་འབྲེལ་ལབ་དུས་ལམ་སང་བྱིས་པ་རྣམས་བསམ་བློ་ག་རེ་འཁོར་འགྲོ་གི་རེད། མཐར་འཛིན་འཆིང་བ་བརྟན་བྱེད་པ། འོ་ད་རྟེན་འབྲེལ་འདི་གི་རྐྱེན་རྟེན་འབྲེལ་བསམ་བློ་འཁོར་ཡོང་དུས་འདི་གི་རྐྱེན་དངོས་གནས་བྱས་ན་འཁོར་བ་ལས་གྲོལ་བར་དེ་གྲོལ་རྒྱུ་ཕར་བཞག་ནས་བྱིས་པ་འདི་ཚོ་ཚིག་ཡོད་ད། བྱིས་པ་འདི་ཚོ་ལ་མཐར་འཛིན་འཆིང་བ་བརྟན་བྱེད་པ། འོ་ད་མཐར་འཛིན་པ་ཟེར་དུས་ཙམ་པ་ལ་འདི་རེད་བ། ད་རྟག་མཐའ་དང་ཆད་མཐའ་ཟེར་ནས། འོ་ད་རྟག་མཐའ་ཟེར་ལབ་པ་ཡིན་ན་ཨ་ནི་ཅིག་ག་སུ་རེད། ཅིག་མེད་པ་ལ་ཡོད་པར་འཛིན་འགྲོ་དུས་རྟག་མཐའ་ཟེར། ར། མེད་པ་ལ་ཡོད་པར་འཛིན་དུས་རྟག་མཐའ། འོ་ད་བདེན་པར་མེད་པ་ལ་བདེན་པར་གྲུབ་པར་འཛིན་དུས་རྟག་མཐའ་ཟེར། ད་དེ་ད་ཆད་མཐའ་ཟེར་དུས་ཡོད་པ་ལ་མེད་པར་འཛིན་དུས་ལས་རྒྱུ་འབྲས་ཡོད་མ་རེད། སྐྱེ་བ་སྔ་ཕྱི་ཡོད་མ་རེད། དེ་ཟེར་དུས་ཆད་མཐའ། འོ་ད་མཐར་འཛིན་པ་ཟེར་རྟག་མཐའ་དང་ཆད་མཐའ། མཐར་འཛིན་འཆིང་བ་བརྟན་བྱེད་པ། འོ་ད་མཐར་འཛིན་འདི་གཉིས་ཀྱིས་ཨ་ནི་ང་ཚོའི་འཁོར་བ་ནང་འཆིང་འགྲོ་གི་ཡོད་རེད་བ། མེད་པ་ལ་ཡོད་པར། བདེན་པར་མེད་པ་ལ་བདེན་པར་ཡོད་རེད་ལབ། སྐྱེ་བ་སྔ་ཕྱི་ཡོད་པ་ལ་སྐྱེ་བ་སྔ་ཕྱི་ཡོད་མ་རེད་ལབ། བདེན་པ་མེད་པ་ལ་བདེན་པར་གྲུབ་པ་ཡོད་རེད་ལབ་དུས། དེ་མཐར་མཐའ་བྱས། ཨ་མ་རེད། དེ་རྟག་མཐའ་བྱས། ད་སྐྱེ་བ་སྔ་ཕྱི་ཡོད་པ་ལ་སྐྱེ་བ་སྔ་ཕྱི་ཡོད་མ་རེད། ལས་འབྲས་ཡོད་པ་ལ་ལས་འབྲས་ཡོད་མ་རེད་ཟེར་དུས་ཆད་མཐའ་བྱས། རྟག་མཐའ་དེ་ཆད་མཐའ་འདི་གི་རྐྱེན་གྱིས་ང་ཚོ་འཁོར་བའི་ནང་འཆིང་འགྲོ་བ། འཆིང་བ་ཟེར་བསྡམས་པ། འཁོར་བའི་ནང་བསྡམས་འགྲོ་བ། མཐར་འཛིན་འཆིང་བ། བདེན་འཛིན་གྱི་འཆིང་བ་དེ། ཨ་ནི་བརྟན་བྱེད་པ། འཆིང་བ་དེ་ཨ་ནི་དམ་དུ་དམ་དུ་དམ་དུ་འགྲོ་གི་ཡོད་རེད། བྱིས་པ་དེ་ཚོ་ལ། བྱིས་པ་དེ་ཚོས་རྟེན་འབྲེལ་བསམ་བློ་བཏང་འགྲོ་དུས་རྟེན་འབྲེལ་བསམ་བློ་རྟེན་འབྲེལ་ལབ་དུས་རྒྱུ་འབྲས་རྟེན་འབྲེལ་བསམ་བློ་བཏང་། རྟེན་འབྲེལ་ཡིན་པ་ཡིན་ཙང་ཨ་ནི་བདེན་པར་གྲུབ་དགོས་རེད། རྟེན་འབྲེལ་ཡིན་པ་ཡིན་ཙང་ཨ་ནི་འདི་ཆོས་ཐམས་ཅད་བདེན་པར་གྲུབ་རེད་ལབ་ནས་ཨ་ནི་བདེན་འཛིན་དེ་དམ་དུ་དམ་དུ་དམ་དུ། བདེན་འཛིན་ག་ཚོད་ཅིག་གི་དམ་དུ་བདེན་འཛིན་ག་ཚོད་ཅིག་གི་ཅིག་ཤུགས་ཆེར་འགྲོ་བ་ཡིན་ནའི་ཤུགས་ཆེར་འགྲོ་བ་ཡིན་ནའི་ཨ་ནི་འཁོར་བ་ལ་འཆིང་འགྲོ་ཡ་དེ་འཁོར་བ་ལ་བསྡམས་འགྲོ་ཡ་དེ། དེ་ཤུགས་ཆེར་འགྲོ་གི་རེད། འོ་ད་དེ་སུ་རེད། བྱིས་པ་དེ་ཚོ་ལ། བྱིས་པ་དེ་ཚོས་རྟེན་འབྲེལ་བསམ་བློ་བཏང་པའི་རྐྱེན་གྱིས་འཁོར་བ་ལ་གྲོལ་རྒྱུ་ཕར་ཞོག་འཁོར་བ་ལ་བསྡམས་འགྲོ་ཡ་དེ། དེ་མཐར་འཛིན་ཡས་ཀྱི་ཨ་ནི་འཆིང་བ་དེ་ཨ་ནི་ཤུགས་བརྟན་དུ་བརྟན་དུ་བརྟན་དུ་འགྲོ་བ་ཤུགས་ཆེར་ཆེར་འགྲོ་གི་རེད། གང་དུ་གསུངས་པའི་བྱིས་པ་རྣམས། མཐར་འཛིན་འཆིང་བ་བརྟན་བྱེད་པ་ཟེར། དེ་ཉིད་མཁས་ལ་སྤྲོས་པ་དེ་ཉིད་ཟེར་དུས་ད་རྟེན་འབྲེལ་དེ་ཉིད་གང་དེ་རྟེན་འབྲེལ་དེ་བྱིས་པ་རྣམས་ལ་འཁོར་བར་བསྡམས་བྱས་བཞག་སོང་ངམ། འོ་དེ་རྟེན་འབྲེལ་དེ་ཉིད་མཁས་པ་རྣམས་ལ། ད་བྱིས་པ་ལས་ལྡོག་ཕྱོགས་མཁས་པ། མཁས་པ་ཟེར་དུས་ད་བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན། ཨ་ནི་རྣམ་དཔྱོད་ལྡན་པ། འོ་དེ་འདྲས་ཀྱི་མཁས་པ། འོ་ད་དེ་ཚོ་ལ། དེ་ཉིད་མཁས་ལ་སྤྲོས་པ་ཡིན། དྲ་བ་མ་ལུས་གཅོད་པའི་སྒོ། སྤྲོས་པ་ཟེར་དུས་བདེན་འཛིན་གྱི་སྤྲོས་པ། བདེན་འཛིན་ད་དོན་དག་ཏུ་བདེན་འཛིན་དེ་རེད། འཁོར་བའི་རྩ་བ་མཐར་ཐུག་བདེན་འཛིན་དེ། འོ་བདེན་འཛིན་དེ་ལ་སྤྲོས་པའི་མིང་བཏགས་པ་རེད། ད་བདེན་འཛིན་ལ་སྤྲོས་པའི་མིང་བཏགས་པ་གནད་འགག་ཆེན་པོ་ཞེ་པོ་ཅིག་ཡོད། ད་ངས་ད་ལྟ་ཞུ་མེད། ཡང་རྗེས་ལ་སྟོང་ཉིད་སྐོར་ཏོག་ཙམ་ཞིབ་ཚགས་པོ་མ་ང་ཚོས་འགྲེལ་བཤད་ཞུ་ཡས་ཆགས་པ་ཡིན་ན་འོ་དེ་དུས་ཞུ་ཆོག་གི་རེད། ཨ་རེ་བདེན་འཛིན་ག་ནས་སྤྲོས་པ་ཟེར་བདེན་འཛིན་ལ་སྦྱར་གྱི་ཡོད་རེད། བདེན་འཛིན་བག་ཆགས་ལ་སྦྱར་གྱི་ཡོད་རེད། བདེན་པར་གྲུབ་པའི་སྣང་བ་ལ་སྦྱར་གྱི་ཡོད་རེད། ད་ད་ལྟ་དེ་ང་ཚོ་སྟབས་བདེ་པོ་བྱས་པ་ན་བདེན་འཛིན་རང་སྦྱར་ནས་མཉེས་པོ་ཡོད་རེད། ད་དེ་ཉིད་ཟེར་རྟེན་འབྲེལ་དེ་ཉིད། རྟེན་འབྲེལ་དེ་ཉིད་བྱིས་པ་རྣམས་ཀྱིས་བསམ་བློ་བཏང་ཡོང་དུས་འཁོར་བ་ལ་བསྡམས་འགྲོ་གི་ཡོད་རེད། འཁོར་བའི་ནང་ཚུད་འགྲོ་གི་ཡོད་རེད། རྟེན་འབྲེལ་དེ་ཉིད་མཁས་པ་རྣམས་ཀྱིས་བསམ་བློ་བཏང་ཡོང་དུས་འཁོར་བ་ལས་ཐར་འགྲོ་གི་ཡོད་རེད། འཁོར་བ་ལས་གྲོལ་འགྲོ་གི་ཡོད་རེད། འཁོར་བ་ནང་ལ་བསྡམས་བྱེད་ཀྱི་ཨ་ནི་བདག་འཛིན་མ་རིག་པ་དེ། བདག་འཛིན་མ་རིག་པའི་སྤྲོས་པ་དེ། བདེན་འཛིན་གྱི་སྤྲོས་པ་དེ། འོ་བདེན་འཛིན་གྱི་སྤྲོས་པ་ཡི་དྲ་བ་མ་ལུས། དྲ་བ་ཟེར་དུས་ནེཊ་ཟེར་རེད་བ་ད། སྤྲོས་པའི་དྲ་བ་དེ་དྲ་བ་མ་ལུས་པ་ཕར་བཅད་ཀྱི་ཡོད་རེད། ར། དྲ་བ་མ་ལུས་གཅོད་པའི་སྒོ་ཟེར། ད་འཁོར་བ་ལ་བསྡམས་བསྡད་མཁན་གྱི་བདེན་འཛིན་གྱི་དྲ་བ་དེ་གིས་འཁོར་བའི་ནང་བསྡམས་བསྡད་ཡོད་ར། བདེན་འཛིན་གྱི་དྲ་བ་དེ་ཕར་བཅད་པ་ན་འཁོར་བ་ལས་ཐར་འགྲོ་གི་འདུག་བ། ད་རྟེན་འབྲེལ་དེ་མི་མཁས་པ་རྣམས་ཀྱིས་རྟེན་འབྲེལ་བསམ་བློ་བཏང་ཡོང་དུས་འཁོར་བ་ལས་ཕར་ཐར་འགྲོ་གི་རེད། འཁོར་བ་ལས་ཐར་རེད། ག་འདྲས་ཐར་འགྲོ་གི་རེད། འཁོར་བ་ལ་བསྡམས་མཁན་གྱི་བདེན་འཛིན་གྱི་དྲ་བ་དེ་ཕར་བཅད་ཀྱི་རེད། བཅད་ཡོང་དུས་འཁོར་བ་ལས་ཐར་འགྲོ་གི་རེད། ད་བྱིས་པ་རྣམས་ལ་རྟེན་འབྲེལ་བསམ་བློ་བཏང་ཡོང་དུས་ཨ་ནི་བདེན་འཛིན་གྱི་དྲ་བ་དེ་རྦད་ཤུགས་ཆེ་རུ་བཏང་གི་རེད། མཐར་འཛིན། མཐར་འཛིན་པའི་ལྟ་བ་དེ། འོ་ད་མཐར་འཛིན་གྱི་འཆིང་བ་དེ་རྦད་ཁོ་རང་དམ་དུ་བཏང་གི་རེད། དམ་དུ་བཏང་ན་འཁོར་བའི་ནང་ལ་ཡང་རྦད་ད་དུང་རྦད་གཏིང་ཟབ་ཏུ་ཟབ་ཏུ་རྦད་འཁོར་བའི་ནང་ཚུད་འགྲོ་གི་རེད། འོ་དེ་འདྲའི་ཁྱད་པར་དེ་ཉིད་མཁས་ལ་སྤྲོས་པ་ཡི། དྲ་བ་མ་ལུས་གཅོད་པའི་སྒོ་ཞེས། འོ་འདུག་བྱས། རྟེན་འདི་གཞན་དུ་མ་མཐོང་བས། སྟོན་པ་ཞེས་བྱ་ཁྱོད་ཡིན་ཏེ། བ་རྒྱལ་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལ་སྤྱང་པོའི་ཚིག་ཅན། རྟེན་འདི་འོ་འདི་ལྟ་བུའི་བསྟན་པ་འདི་བསྟན་པ་ག་འདི། ད་འདི་རྟེན་འབྲེལ་གྱི་རྟེན་འབྲེལ་གོ་བ་རྟེན་འབྲེལ་དགོངས་པ་བཞེས་ནས་གཞན་ལ་བརྟེན་ནས་བྱུང་པ་ཡིན་ཙང་རང་དབང་གི་ཡོད་མ་རེད་ཟེར། ད་བདེན་འཛིན་གྱི་སྤྲོས་པ་ཕར་བཅད་འགྲོ་ཡ་གི་རང་དབང་གི་ཡོད་མ་རེད། འདི་འདྲ་བོ་བས་ཁོ་ནས་དེ་རང་དབང་གི་མེད་པ་བདེན་འཛིན་གྱི་སྤྲོས་པ་གཅོད་ཐུབ་ཡ་གི་ཐབས་གསུང་མཁན་གྱི་བསྟན་པ་འདིས། བསྟན་པ་འདི་གཞན་དུ་མ་མཐོང་བས། འོ་ད། འདི་མུ་སྟེགས་པའི་གི་ཆོས་གཞན་ལ་ད་ག་ནས་ནང་པ་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གི་བཀའ་གནང་མང་པོ་ཁྱེད་རང་བཀའ་གནང་བཞག་པའི་ཆོས་དེ་ལས་གཞན་ནང་ལ་ མི་གཞན་པས་ཀྱིས་གསུངས་བཞག་པའི་ཆོས་འདི་ཚོ་དང་དེ་འདྲའི་རྩ་བ་ནས་མཐུན་ཡ་མི་འདུག་རྟེན་འདི་གཞན་དུ་མ་མཐོང་བས། སྟོན་པ་ཞེས་བྱ་ཁྱོད་ཡིན་ཏེ། དེ་འདྲ་ཡིན་པ་ཡིན་ཙང་སྟོན་པ་ངོ་མ་དེ། ཆོས་སྟོན་མཁན་གྱི་སྟོན་པ། ལམ་སྟོན་མཁན་གྱི་སྟོན་པ། སྟོན་པ་ངོ་མ་དེ་སྟོན་པ་ཐུབ་པའི་དབང་པོ་ཁྱེད་རང་རེད་ཤག་གཞན་དེ་ཚོ་ལ་སྟོན་པ་མིང་བཏགས་པ་ཡིན་ནའི་ཁོ་བད་ཁོ་རང་ཅིག་ག་སུ་རེད། ཝ་རྒྱལ་ལ་ནི་སེང་གེ་བཞིན། ཝ་མོ་ལ་ནི་བད་ཁོ་སེང་གེ་མིང་བཏགས་པ་ནང་བཞིན་བྱས་ཁོ་ངོ་མ་སེང་གེ་ཆགས་ཀྱི་ཡོད་མ་རེད། སྟོན་པ་ཁྱེད་རང་ལ་ནི་སྟོན་པ་བཞིན་ཞུས་པའི་སྐབས་ལ་ངོ་ཐོག་རང་བད་སེང་གེ་ལ་སེང་གེ་མིང་བཏགས་པ་ནང་བཞིན་བྱས་བྱས་ནི་བད་སྟོན་པ་ངོ་མ་དེ་ཁྱེད་རང་རང་རེད་ཤག་ཟེར། རྟེན་འདི་གཞན་དུ་མ་མཐོང་བས། སྟོན་པ་ཞེས་བྱ་ཁྱོད་ཉིད་དེ། ཝ་རྒྱལ་ལ་ནི་སེང་གེ་བཞིན། མུ་སྟེགས་ཅན་ལ་འཇམ་པའི་ཚིག་ཟེར། ཨོ་ད་ནི་སྟོན་པ་གཞན་པ་འདུག་བ། མུ་སྟེགས་པའི་སྟོན་པ་དེ་འདྲ་འདུག་བ་ཟེར་ན། དེའི་སྟོན་པ་མིང་བཏགས་བཞག་རེད་མ་གཏོགས་སྟོན་པ་ངོ་མ་ཆགས་ཀྱི་མ་རེད། ག་སུ་ཝ་རྒྱལ་ཟེར་དུས་ཝ་མོ་ལ། ཝ་མོ་ལ་སེང་གེ། ཝ་མོ་ལ་སེང་གེ་གི་པར་གཡོགས་བྱས་དེ་བྱས་ཨོ་དེ་སེང་གེ་འདུག་ལབ་པ་ཡིན་ནའི་སེང་གེ་ཆགས་ཀྱི་མ་རེད། ཁོ་སེང་གེ་གི་ད་ག་སེང་གེ་པར་གཡོགས་བྱས་སེང་གེ་མིང་བཏགས་བཞག་པ་ཞིག་རེད་མ་གཏོགས་སེང་གེ་ངོ་མ་ཆགས་ཀྱི་མ་རེད། མུ་སྟེགས་ཅན་ལ་གཅམ་བུའི་ཚིག་གཅམ་བུའི་ཚིག་ཟེར་དེ་ད་ང་ཚོ་དེ་ཁ་སྙན་པོ་འདྲ་བོ་ཞིག་ད་ཁ་སྙན་པོ་ཞིག་ད་ག་ཁ་སྙན་པོ་ཞིག་འདུག་ཞིག་ནི་མིང་བཏགས་བཞག་པ་མ་གཏོགས་ངོ་ཐོག་རང་མིང་དང་མཐུན་པའི་གི་དོན་ལ་ཡོད་དེ་སྟོན་པ་ཆགས་ཀྱི་ཡོད་མ་རེད་ཅེས། མུ་སྟེགས་ཅན་ལ་གཅམ་བུའི་ཚིག་ཅེས། ད་དེ་རིང་འདི་བཞག་བཞིན་འགྲིག་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་འོང་རེད། ད་ང་ཚོ་དེ་མཇུག་དེ་འདྲ་བསྔོ་བ་ཅིག་འདོན་རོགས་གནང་། འོ་ད་དེ་རེ་བཞིན་ཅིག་ག་སུ་རེད། ད་ལྟ་ནད་ཡམས་འདི་གི་རྐྱེན་པས། འོ་ད་དེ་བྱས་ཙང་ཏོག་དབྱིབས་ནད་ཡམས་འདི་གི་རྐྱེན་པས་ད་མི་མང་པོ་ཅིག་འདས་གྲོངས་སོང་བསྡད་ཡ་དང་། མི་མང་པོ་ཅིག་ད་ལྟ་ཅིག་སྨན་ཁང་ནང་ཚུད་བསྡད་ཡ་དང་། ད་དེ་འདས་གྲོངས་སོང་བ་དང་དེ་ག་ནང་བཞིན་སྨན་ཁང་ནང་ཚུད་བསྡད་པ་ཁོ་རང་ཚོ་དང་འབྲེལ་བསྡད་ཀྱི་མི་མང་པོ་སེམས་ནང་དངངས་སྐྲག་ནང་ཡོད་བསྡད་མཁན། འོ་དེ་གའི་ཚང་མ་ལ་ད་དངངས་སྐྲག་ཕར་ཞི་འགྲོ་ཡ་དང་། དེ་ཅིག་འདས་པོ་ཚོ་ཡིན་པ་ནས་དེ་གའི་ཚང་མ་ལ་ད་ག་འདྲ་ཡིན་ཅིག་ག་ཚོད་རེད། ད་ཅིག་མི་ལུས་ཀྱི་སྐྱེ་བ་བཟང་པོ་ཞིག་ལེན་བྱས། ཨ་ནི་ཅིག་རྟེན་འབྲེལ་གྱི་ཆོས་ཚུལ་འོ་དེ་འདྲ་ཞིག་ཏུ་མཇལ་ཐུབ་ཡ་བྱས་ནས། ཨ་ནི་སོ་སོའི་རྒྱུད་ཀྱི་བྱང་ཆུབ་སེམས་སྐྱེ་ཡ་ཞིག་དང་། དེའི་རྐྱེན་གྱིས་ཨ་ནི་ཅིག་ཉོན་སྒྲིབ་དེ་ཤེས་སྒྲིབ་མཐའ་དག་ལ་ཕར་ཞི་ནས། ད་ཅིག་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་ལ་འགོད་ཐུབ་མཁན་གྱི་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་འོ་ད་དུས་མགྱོགས་ནས་མྱུར་དུ་ཐོབ་པའི་འོ་དེ་འདྲའི་གི་སྨོན་ལམ་ཞུ་ཡ་གཅིག་དང་། ད་ལྟ་བད་ནད་ཀྱི་མནར་དང་མནར་བཞིན་པ་འོ་དེ་ཚོ་ཡིན་པ་ནི་ཨ་ནི་ཅིག་ནད་དུག་དྲག་པོ་ལས་ཕར་གྲོལ་ཡ། འོ་ད་ནི་ཁོ་རང་ཚོ་གི་འབྲེལ་ཡོད་གཉེན་ཉེ་ཚན་ཚང་མ་ལོ་སེམས་ཀྱི་ཅིག་ག་ཚོད་སྡུག་བསྔལ་མྱ་ངན་དེ་ཚོ་ལས་ཕར་དེ་ཚོ་ཕར་སངས་ཐུབ་ཡ། འོ་དེ་འདྲ་བྱས་ད་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་ཅིག་ཅེས་ཨ་ནི་ཐུགས་དགོངས་མཐའ་དག་ལྷུན་གྱིས་གྲུབ་ཐུབ་ཡ། འོ་དེ་འདྲ་བྱས་ད་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ད་གང་ལྟར་ཡིན་ཅིག་གང་དུ་ཐོས་བསམ་སྒོམ་གསུམ་ཐོག་ནས་ཉམས་ལེན་གནང་སའི་གི་ཨ་ནི་གདན་ས། ད་གདན་ས་ཆེན་པོ་དང་དེ་ག་ནང་བཞིན་ད་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་བྱས་ནས་ད་བསྟན་པ་རིས་སུ་མ་ཆད་པ་ཚང་མས་ཀྱི་སྐྱེས་ཆེན་རྣམ་པ་མཐའ་དག་ཨ་ནི་སྐུ་ཚེ་ཞབས་པད་བརྟན་ཞིང་དང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་ཆེད་བྱས། ཨ་ནི་བསྟན་པ་རིན་པོ་ཆེ་དེ་ཉིད་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་དང་ཡུན་རིང་དུ་གནས་པ་ཞིག་འོ་དེ་འདྲ་བྱུང་བའི་སྨོན་ལམ་ཞུ་ཡིན། ཚིགས་བཅད་ཁ་ཤས་ཐུག་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ། བསྟན་པ་རིན་ཆེན། འོ་རེད། ད་དེ་ནས་འོ་རེད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་ནག་ཕྱོགས་གཟུགས་ཅན་མཚུངས་མེད་དེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་ཐུགས་རྗེ་གནང་།